ཨོ་ཡ་བཀྲ་ཤིས་བདེ་ལེགས། ད་གཟའ་ཉི་མ་རེད་དེ་རིང་། ཨོ་ཡ་ད་དེ་རིང་སྤྱིར་བཏང་ད་མི་ཤེས་ད་མང་པོ་ཞུ་ཡས་སྐད་མེད་རེད་བ། ཁ་སང་ད་དགེ་བཤེས་དབྱངས་སྒྲོན་ཚེ་བརྟན་ཁོང་གི་ཞལ་སྔ་ནས་མར་ཨ་ནི་གསལ་བཤད་ཆ་ཚང་མར་གནང་ཚར་བ་རེད། དེ་སོང་ཙང་ད་ང་ཚོ་དེའི་སྐོར་ལ་དམིགས་བསལ་སྤྱི་ཚོགས་ནང་ལ་རྩ་བ་ཉིད་ནས་ཁོ་ར་ད་ཅིག་མ་བཤད་ན་ཡག་པོ་ཡོད་རེད། ཁོང་གིས་ད་དེ་ནང་བཞིན་དགོངས་ཡོད་དུས་ད་ང་ཚོ་དེའི་ཐོག་ལ་དམིགས་བསལ་ད་ཅིག་སྐྱོན་བརྗོད་བྱས་འདུག་ཟེར། ད་སྔོན་མ་ནས་སྐྱོན་བརྗོད་བྱས་ཚར་བ་རེད། སྐྱོན་བརྗོད་བྱས་ཡོད་པ་ཅིག་རེད། དགེ་བཤེས་དབྱངས་སྒྲོན་ཚེ་བརྟན་ཁོ་རང་ཕྱོགས་ནས་ད་དངོས་གནས་ཆ་བཞག་པ་ཡིན་ན། ཨ་ནི་སྒོ་མང་གྲྭ་ཚང་ལབ་མཁན་དེ་སོ་སོ་གི་དངོས་གནས་ནང་དང་ཁྱིམ་ནང་བཞིན་གྱི་དཔེར་ན་འདུ་ཤེས་བཞག་དགོས་རེད། ཧ་ལས་ཀྱི་དཔེར་ན་རྩ་ཆེན་པོ། ཁོ་རང་ལ་དངོས་གནས་ཅིག་ནག་མེད་སྐྱོན་མེད་དཔེར་ན་ནག་དང་ཉེས་པ་གང་ཡང་མེད་པ་ཡིན་ན་ཡང་། དེ་ནི་དེ་སྒོ་མང་གྲྭ་ཚང་གི་ཟེར་ད། དེ་ལ་དཔེར་ན་ཅིག་རྙོག་འཛིང་འདྲ་བོ་ཟང་ངེ་ཟིང་གི་བྱུང་ན་རྩ་བ་ཉིད་ནས་ཁོ་ར་ད་ཐུགས་མཉེས་ས་མ་རེད། ཨོ་དེ་འདྲ་ལབ་དུས་ད་ཅིག་ང་ཚོ་ད་དགེ་བའི་བཤེས་གཉེན་ལབ་མཁན་དེ་དངོས་གནས་ཁོ་ར་ད་དེ་འདྲ་ར་ཅིག་དགོས་ཀྱི་རེད། ད་ངེས་པར་དུ་དགེ་བའི་བཤེས་གཉེན་ལབ་མཁན་དེ་སོ་སོ་གི་དངོས་གནས་ཅིག་རང་དོན་དེ་དངོས་གནས་ཕར་དོར་བྱས་ནས་དངོས་གནས་གཞན་དོན་ཁོ་ན་ལ་བསམ་བློ་བཏང་མཁན། དེ་ནས་དགེ་བཤེས་དབྱངས་སྒྲོན་ཚེ་བརྟན་འདྲ་བོ་ཆ་བཞག་པ་ན་ད་ཁོང་གིས་ཅིག་ད་ཁོང་ལ་མ་དགའ་མཁན་དེ་ཚོ་གི་ད་ཅིག་ལྟ་སྟངས་ཀྱི་ཕྱོགས་ནས་ད་ཁོང་དངོས་གནས་ཁོ་ར་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡིན་པ་དང་། དེ་ནས་ད་ཅིག་ག་དུས་ན་ཅིག་གཞི་མེད་རྒྱུ་ནོར་མ་ཉེས་ཁ་གཡོག་བྱེད་ས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དགེ་བཤེས་དབྱངས་སྒྲོན་ཚེ་བརྟན་ཁོང་ག་འདྲ་ཡོད་པ་དེ་ཁ་སང་ཁོང་གིས་མར་ཞལ་དྲོན་མོ་ནས་མར་གསུངས་པའི་སྐབས་སུ། ཁོང་གིས་དངོས་གནས་སྒོ་མང་གྲྭ་ཚང་དེ་ཁོ་རང་གི་ཁྱིམ་པ་ཁོང་སོ་སོ་གི་ནང་དང་དཔེར་ན་འདུ་ཤེས་བྱེད་པ། དེ་སོང་ཙང་ཁོང་ལ་དངོས་གནས་ཁོ་ལ་ནག་ཉེས་པ་ཁྱོན་ནས་མེད་པ་ཡིན་ན་ཡང་། ཨ་ནི་སྒོ་མང་གྲྭ་ཚང་ལ་དཔེར་ན་ཅིག་རྙོག་གླེང་འདྲ་བོ་བྱུང་བ་ཡིན་ན་ཁོང་རྩ་བ་ཉིད་ནས་ཁོ་ར་ཐུགས་བདེ་ས་མ་རེད། ཨོ་དེ་འདྲ་བྱས་ན་ད་དགེ་བཤེས་དབྱངས་སྒྲོན་ཚེ་བརྟན་ལགས་ཀྱིས་མར་ཁ་སང་གསལ་བཤད་གནང་ཚར་བ་རེད། ཨ་ནི་མཁན་པོ་གི་ཞལ་ནས་ད་གལ་ཆེ་ཤོས་ག་རེ་ལབ་འདུག་མཁན་པོ་གི་ཞལ་སྔ་ནས་ག་རེ་ལབ་འདུག་ད་ག་རེ་ལབ་ཡོད་ལབ་དུས་སྤྱིར་བཏང་ཁོ་ར་ད་ཅིག་དགེ་བཤེས་དབྱངས་སྒྲོན་ཚེ་བརྟན་དཔེར་ན་ཅན་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་ར་མཚན་སྨད་ཞུ་མཁན་ཀྱང་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཅིག་ག་ལ་ད་ཅིག་ག་དུས་འདི་བྱེད་མཁན་དེ་རྩ་བ་ཉིད་ནས་ཁོ་ར་ང་ཚོ་གི་སེམས་ལ་ཁྱོན་ནས་མེད་ཟེར་ལབ་ཡོད་ཆོག་ར། ད་དེ་གལ་ཆེན་པོ་ཞིག་ཆགས་པ་རེད། ད་དེ་དཔེར་ན་གལ་ཆེན་པོ་ག་རེ་ཆགས་ཀྱི་ལབ་དུས་སྤྱིར་བཏང་མཁན་པོ་ཁོ་རང་གིས་ད་གཙོ་བོ་བྱས་ནས་མཁན་པོ་དེ་གཙོ་བོ་བྱས་པ་དགོས་ནས་དེ་ནི་དགེ་བསྐོས་དང་དེ་ད་དེ་འོག་ཏུ་ཡོད་པའི་དེ་ནི་ཅིག་གྲྭ་བཙུན་མང་པོ་ཅིག་གིས་དཔེར་ན་ཅིག་མཚན་རྟགས་བསྐྱོན་བྱས་ནས་དེ་ནི་དགེ་བཤེས་དབྱངས་སྒྲོན་ཚེ་བརྟན་ད་སྒོ་མང་གྲྭ་ཚང་ནང་མར་ཕུད་དགོས་རེད་ཟེར་ཕུད་ཡས་ཀྱི་ཐག་གཅོད་བྱས་པ་རེད་ཟེར་ལབ་ར། ད་ཐག་གཅོད་དེ་ལ་དམིགས་བསལ་དགོས་པ་རྒྱུ་མཚན་གང་ཡང་མེད་ཀྱོག་རེད་བ། དེ་ལ་དཔེར་ན་ཁུངས་སྐྱེལ་ར་སྤྲོད་གང་ཡང་མེད་ཀྱོག་དེ་ཡིན་པ་དེ་མཁན་པོ་ཁོ་རང་གི་ཞལ་སྔ་ནས་མར་ཁ་སང་མར་གསུངས་ཚར་ཡོད། ད་དེ་དངོས་གནས་ཧ་ལས་ཡག་པོ་ཆགས་པ་རེད། ག་ལབ་དུས་དེ་ག་རེ་ཆགས་པ་ལབ་དུས་ང་ཚོ་གི་དཔེར་ན་ད་དགེ་བཤེས་དབྱངས་སྒྲོན་ཚེ་བརྟན་མཆོག་ལ་དངོས་གནས་རྒྱབ་སྐྱོར་བྱས་ནས་ད་དེ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། རྒྱབ་སྐྱོར་བྱས་པ་དེ་ང་ཚོ་རྒྱབ་སྐྱོར་བྱས་པ་དེ་དངོས་གནས་ཁོ་རང་རྒྱབ་སྐྱོར་བྱས་ཡོད་པ་ཅིག་ཆགས་ཡོད་རེད། ག་ལབ་དུས་མཁན་པོ་ཁོ་རང་ཞལ་སྔ་ནས་མར་དགེ་བཤེས་དབྱངས་སྒྲོན་ཚེ་བརྟན་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་དེ་འདྲ་བྱེད་མཁན་རྩ་བ་ཉིད་ནས་ཁོ་རང་ད་སེམས་ལ་དེ་འདྲ་སྣང་བ་ཁོ་རང་འཁོར་གྱི་མེད་ཟེར་ལབ་རེད་བ། ད་སྣང་བ་འཁོར་གྱི་མེད་པ་ཡིན་ན། ཨ་ནི་ཅིག་མཚན་རྟགས་དེ་ཚོ་དཔེར་ན་བསྡུ་སྒྲུབ་བྱས་བྱས་ནས་དེ་ནི་དགེ་བསྐོས་དང་དེའི་ནང་དུ་ཡོད་པའི་དཔེར་ན་ཅིག་མང་ཆེ་བ་ད་ཅིག་མཁན་པོ་དང་བླ་མ་ལབ་བསྡད་ན་ད་ཅིག་ཆོལ་ཁ་གི་ཉེ་རིང་ཐོག་ནས་སྐད་ཆ་མ་བཤད་པ་ཡིན་ན། མ་གཏོགས་ད་ག་རེ་ཅིག་མང་ཆེ་ཨ་མདོ་དང་དེ་ནི་རྐྱང་རེད་དོ། དེ་ན་ལ་དྭགས་ཁ་ཤས་འདུག་དེ་ཚོ་ད་གནོན་ཤུགས་འོག་ལ་ཚུད་རྒྱུ་རེད། དེ་ཚོ་ལ་དམིགས་བསལ་གྱི་དབང་ཆ་ཟེར་ཡོད་མ་རེད། དེ་སོང་ད་གལ་ཆེ་ཤོས་ག་རེ་ལབ་དུས་ཅིག་མ་འོངས་པ་དངོས་གནས་ཁོ་རང་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་དེའི་ནང་ནས་དཔེར་ན་དགོན་པ་དང་གྲྭ་ཚང་ནང་དུ་ཡོད་པའི་མཁན་པོ་དང་བླ་མ་དེ་ཚོས་དངོས་གནས་ཁོ་རང་ཅིག་དངོས་གནས་ཁོ་རང་ད་ཅིག་དགོན་པ་གི་དཔེར་ན་རྩ་ཁྲིམས་དང་འགལ་བྱས་ཁྲིམས་དང་དཔེར་ན་ད་ཅིག་འགལ་བའི་སྒོ་ནས་ཕྱག་ལས་གནང་པ་ཡིན་ན། ད་དགོན་པ་ནས་ཕྱིར་འབུད་བཏང་ཡས་དང་དེ་ཚོ་ཚང་མ་ད་ཅིག་དེ་ལམ་དང་ལུགས་སྲོལ་དང་མཐུན་གྱི་ཡོད་རེད་མ་གཏོགས་དེ་ཡང་མ་ཡིན་པ་དངོས་གནས་དེ་ཡང་དགེ་བའི་བཤེས་གཉེན་དགེ་བཤེས་ཆེན་པོ་ཞིག་ད་ག་ས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་ད་ཅིག་དགོན་པ་ནས་མར་ཕྱིར་འབུད་བཏང་ཡས་དེ་རྩ་བ་ཉིད་ནས་ཁོ་རང་དེ་ཡག་པོ་མ་རེད། དངོས་གནས་ཅིག་གྲངས་ཉུང་མི་རིགས་རེད་འདུག་བསམ་བསམ་འགྲོ་རྒྱུ། ཁོང་ལ་རྒྱབ་སྐྱོར་བྱེད་མཁན་མི་འདུག་རྩ་བ་ཉིད་ནས་དྲན་རྒྱུ་ཡོད་མ་རེད། སྤྱིར་བཏང་ཁ་སང་སྔོན་མ་ངས་དང་པོ་ནས་དང་ལི་ཐང་དང་ག་ལ་ད་ལི་ཐང་གི་ཚོགས་པ་ཡོད་རེད་ཟེར། ལི་ཐང་གི་ཚོགས་པ་ཡོད་དེ་ལི་ཐང་གི་སྐྱིད་སྡུག་ཚོགས་པ་དེ་ངེས་པར་དུ་ཡར་བཞེངས་དགོས་ཀྱི་རེད་ཟེར། ད་རེད་བ། སྤྱིར་བཏང་གི་ཁོང་གི་དཔེར་ན་ལུང་ཚན་བར་དུ་བྱས་པ་ན་ཕ་ཡུལ་དེ་ལི་ཐང་རེད་འདུག་ལ། ཡིན་ན་ཡང་ད་ངས་ཉེ་ཆར་ངས་གོ་ཡ་ག་ལ་འདུག་ལི་ཐང་ཚོགས་པའི་ཕྱོགས་ནས་རྒྱབ་སྐྱོར་100%ནས་100སྤྲད་ཡ་གི་འདི་ཡོད་ཟེར་བ། ཡིན་ན་ཡང་ཨ་འབྲུག་ཚེ་བརྟན་མཆོག་གིས་དཔེར་ན་ད་ཅི་ཡ་བསམ་ཚུལ་འདྲ་བོ་ཅིག་ཡོད། ཁོང་གི་ཕྱོགས་ནས་ད་ང་ལ་རྒྱབ་སྐྱོར་དགོས་ཀྱི་འདུག་ལབ་སོང་ན་ཁོང་ཚོ་ངོས་ནས་རྒྱབ་སྐྱོར་བྱེད་ཆོག་ཆོག་ཡོད་ཟེར། ཨོ་འདི་འདྲ་འདྲ་བོ་ཅིག་ལི་ཐང་སྐྱིད་སྡུག་ཚོགས་པའི་ངོས་ནས་ཨོ་འདི་འདྲ་འདྲ་བོ་ཅིག་མ་ད་སྤྱི་ཚོགས་དྲ་རྒྱའི་ཐོག་ལ་དེ་འདྲ་ཞིག་འཁོད་བཞག་རེད་བ། ད་ང་ཚོ་གལ་ཆེ་ཤོས་དེ་ག་རེ་རེད་ལབ་དུས་སྤྱིར་བཏང་ཁོ་ར་ད་མཁན་པོ་གི་ཞལ་སྔ་ནས་ད་དགེ་བཤེས་དབྱངས་ཕྲུག་ཚེ་བརྟན་ཁོང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡིན་པ་ཅིག་ལ་དེ་འདྲ་ཅིག་རྩ་བ་ཉིད་ནས་ཁོ་ར་ད་བསམ་བློ་ངོས་ནས་ཁོ་ར་དེ་འདྲས་དྲན་གྱི་མེད་ཟེར་ལབ་འདུག་ད་དེ་གལ་ཆེན་པོ་ཞིག་ཆགས་པ་རེད། དེ་གི་ག་རེ་ཆགས་པ་ལབ་དུས་དགེ་བཤེས་དབྱངས་ཕྲུག་ཚེ་བརྟན་དངོས་གནས་ཁོ་ར་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་ཙམ་བྱས་ནས་ད་དགོན་པ་ནས་མར་ཕྱིར་འབུད་བཏང་ཡག་གི་འདི་ཡ་ཐག་གཅོད་བྱས་པ་རེད་མ་གཏོགས། དེ་ལ་རྩ་བ་ཉིད་ནས་ཁོ་ད་དཔང་རྟགས་ར་སྤྲོད་མེད་པ། དེ་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་དེ་མཁན་པོའི་ཞལ་སྔ་ནས་མར་གསུངས་པ་དེ་དེ་ཞེ་དྲག་ཡག་པོ་རེད་ད། ད་དགེ་བཤེས་དབྱངས་ཕྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ན་ད་ཅི་ཡང་དཀར་པོ་དཀར་རྐྱང་ཆགས་ཚར་བ་རེད། དངོས་གནས་ཅི་མི་དཀར་པོ་ལ་ཞྭ་ནག་པོ་གཡོགས་པ་ཙམ་རེད་མ་གཏོགས། དེ་ནས་མ་འོངས་པ་ནི་ད་སྔ་ཕྱི་མེད་པ་ད་ལྟ་ཁོ་རང་ཚོ་གི་ད་ཐག་གཅོད་བྱས་ཚར་རྒྱུ་དེ་དངོས་གནས་ཁོ་རང་བྱས་ན་གང་མྱུར་མྱུར་བྱས་ན་གང་མགྱོགས་མགྱོགས་བྱས་ན་ཕྱིར་འཐེན་བྱས་ནས། ཨ་ནི་ཡ་དགེ་བཤེས་དབྱངས་ཕྲུག་ཚེ་བརྟན་དངོས་གནས་དགོན་པ་ནང་ལ་མར་ད་ཅིག་དགོན་པ་གྲྭ་ཚང་ལ་མར་ལ་ཕེབས་ཆོག་ཡ་གི་དཔེར་ན་ཆོག་མཆན་དེ་ཡ་ད་ཅིག་ཕུལ་བ་ན་ཡག་པོ་ཡོད་རེད་དྲན་གྱི་འདུག་སྟེ། ཡིན་ན་ཡང་ཁོང་ཚོ་གིས་ཐག་གཅོད་བྱས་མ་ཐག་ཏུ་ཡང་བསྐྱར་བས་ལམ་སང་དེ་ཡ་ཐག་གཅོད་དེ་ཁོང་ཚོ་འདི་བྱས་ན་འགྲིག་གི་མ་རེད། འགྱུར་བ་བཏང་ན་འགྲིག་གི་མ་རེད། ཡིན་ན་ཡང་མ་འོངས་པ་ད་དགོན་པ་གྲྭ་ཚང་ལ་ཕེབས་ཡ་གི་བརྒྱ་ཆ་100་ནས་100་འདི་ཡོད་ཟེར་ད། ཁོ་ལ་ད་ཅིག་སྐུ་དབང་ཡོད་ཐོབ་ཐང་ཡོད་ད་དེ་ཡོད་དགོས་ཀྱི་རེད་དེ། སྐུ་དབང་དེ་འཕྲོག་ན་འགྲིག་གི་ཡོད་མ་རེད། སྤྱིར་བཏང་ཁོ་ར་ད་ཅི། མཚན་རྟགས་སྐྱོན་མཁན་དེ་ཚོ་ད་མང་ཆེ་བ་མཁན་པོ་འདྲ་བོ་དེ་འདྲ་རེད་དང་ད་དངོས་གནས་ཁོ་ར་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེའི་ནང་ནས་བླ་མ་གྲྭ་པ་མཁན་པོ་དེ་ཚོ་གིས་དེ་འདྲ་བྱས་ནས་བསམ་བློ་ཁྱོན་ནས་མ་བཏང་བྱས་ནས། དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་དངོས་གནས་དེ་འདྲ་བྱས་ཕྱག་ལས་གནང་བཅུག་ར་དེ་ང་རང་ཚོ་དངོས་གནས་གཅིག་ནས་ཧ་ལས་ཡ་སེམས་པ་སྐྱོ་དགོས་ཡ་གི་འདི་རེད་དངོས་གནས་རེད། སྤྱིར་བཏང་ཁོ་ར་ད་ཅི་དགོན་པ་གྲྭ་ཚང་གི་མཁན་པོ་ལབ་མཁན་དེ་ཚོ་དངོས་གནས་དགེ་བའི་བཤེས་གཉེན་ལབ་མཁན་དེ་ཚོ་གི་དངོས་གནས་ཁོ་ར་བྱ་བ་དང་སྤྱོད་པ་ལབ་མཁན་དེ་ཚོ་ད་ཅི་ངས་གི་ལབ་དགོས་ཀྱི་ཡོད་མ་རེད་དེ་ཡ་དེ་ནས་ཕྱག་དཔེ་ལོ་མང་པོ་ཞེ་པོ་ཅིག་གཟིགས་ཚར་དུས་དགེ་བའི་བཤེས་གཉེན་ལབ་མཁན་དེ་གི་མཚན་ཉིད་ག་རེ་དགོས་ཀྱི་ཡོད་པས་དེ་ཚོ་ཚང་མ་མཁྱེན་པ་བྱས། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་སྤྱོད། སྲོག་གི་ཕྱིར་ཡང་མི་གཏོང་བ་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ནང་དུ་གསུངས་ཡོད་རེད། དེ་སོང་ཙང་དེ་འདྲའི་གི་དཔེར་ན་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་ཅིག་དགོས་ཀྱི་ཡོད་རེད། ད་དེ་དགེ་བའི་བཤེས་གཉེན་དེ་དབྱངས་ཕྲུག་ཚེ་བརྟན་ཆགས་འདུག་ཡོད་རེད། དངོས་གནས་ཁོ་རང་ཅི་བྱང་ཆུབ་སེམས་དཔའི་བརྟུལ་ཞུགས་སྤྱོད། སྲོག་གི་ཕྱིར་ཡང་མི་གཏོང་བ་ལབ་དུས། ད་སྲོག་གི་ཐོག་ལ་བབས་པ་ཡིན་ན་ད་དགོན་པ་གྲྭ་ཚང་དེ་ལ་རྩ་བ་ཉིད་ནས་ཅིག་རྙོག་གླེང་དང་ཟིང་གླེང་དང་རྩ་བ་ཉིད་ནས་ཁོ་རང་ད་དེ་ཁོང་ཅིག་ཐུགས་ལ་འདོད་པ་ཁྱོན་ནས་མེད། ད་དེ་ཚོ་ཚོ་ཡིན་གཅིག་མིན་གཅིག་ད་དེ་གང་མྱུར་མྱུར་མེད་པ་བྱེད་རོགས་བྱེད་ཟེར་ན་ད་ཁོང་དངོས་གནས་ཁོ་རང་ཅིག་ནང་མེད་སྐྱོན་མེད་ཡིན་པ་ལ་དངོས་གནས་ཁོ་རང་དཔང་རྟགས་ར་སྤྲོད་བྱེད་པ་ག་ལ་ད་མཁན་པོ་ཁོ་རང་གི་ཞལ་ནས་མར་གསུངས་འདུག་བ། ཁྱེད་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་དེ་འདྲའི་བྱེད་མཁན་ཡིན་པ་ངས་ཁོ་ན་བསམ་བློ་ཁོ་རང་གཏིང་ལ་ཁོ་རང་འཁོར་གི་མེད་ཟེར་ལབ་རེད་བ། ད་འཁོར་གི་མེད་པ་ཡིན་ན་དེ་ནི་མཚན་རྟགས་ག་རེ་བྱས་ནས་བསྐྱོན་པ་རེད། ད་དྲི་བ་དེ་ཆགས་དགོས་རེད་བ། རེད་བ། སེམས་དེ་ནི་དེ་འདྲའི་རྩ་བ་ཉིད་ནས་དྲན་གི་མེད་པ་ན་ཁོང་གིས་མཚན་རྟགས་མ་བསྐྱོན་ནས་འགྲིག་གི་རེད་བ། ཡང་ན་ཁོང་གིས་དཔེར་ན་མཚན་རྟགས་བསྡུ་སྒྲུབ་མ་བྱས་ནས་འགྲིག་གི་ཡོད་རེད་བ། དེ་སོང་ཙང་ཡང་ན་ནི་གཞན་དག་ཅིག་གི་གནོན་ཤུགས་འོག་ཏུ་སླེབས་པ་རེད། གནོན་ཤུགས་འོག་ཏུ་སླེབས་བྱས་ནས་ཕྱག་ལས་གནང་ཡ་དེ་དགེ་བའི་བཤེས་གཉེན་དེ་ཚོ་གི་རྩ་བ་ཉིད་ནས་ཁོ་དང་བྱ་བ་དང་སྤྱོད་པ་མ་རེད། དགེ་བའི་བཤེས་གཉེན་ལབ་མཁན་དེ་དངོས་གནས་ཁོ་རང་བདེན་པ་དང་དྲང་པོ་དངོས་གནས་ཁོ་རང་གཤིས་རྒྱུད་དེ་ཚོ། གཤིས་རྒྱུད་དེ་ཚོ་དངོས་གནས་ཁོ་རང་ཅི་ཡ་སྐྱ་བོ་མི་སྐྱ་ཕོ་མོ་ལས་དཔེར་ན་ཡག་པ་བྱས་བདེན་པ་དང་དྲང་པོ་ཅིག་དགོས་ཀྱི་ཡོད་རེད། དེ་ནས་ཡ་ཅི་སྔ་ཕྱི་བོད་པ་ང་ཚོ་ཤེས་དགོས་ཀྱི་རེད། དེ་སོང་ཙང་ད་ཅི། གནོན་ཤུགས་འོག་ཏུ་ཕྱིན་བྱས་ནས་གནས་སྐབས་དཔེར་ན་ཅི་ཡ་བྱ་བ་ངན་པ་འདྲ་བོ་དེ་འདྲ་རྩོམ་བྱས་པ་ན་སོ་སོ་ལ་ཅི། སྒེར་གྱི་ཐོག་ནས་ད་ཅི་ཡ་མིང་འདྲ་བོ་མཚན་དང་སྙན་གྲགས་དང་པོ་རག་སྲིད་པ་རེད་དེ། ཡིན་ན་ང་ཚོ་མིག་བཙུམ་པའི་སྐབས་སུ་མིང་དཔེར་ན་མཚན་དང་སྙན་གྲགས་ག་ཚོད་ཡོད་པ་ན་དེ་ཁྱད་རྩ་བ་ཉིད་ནས་ཡོད་མ་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་མ་བྱས་པའི་རྗེས་ནས་དངོས་གནས་ཁོ་རང་ཅིག་ལས་རྒྱུ་འབྲས་ལ་བསམ་བློ་བཏང་ནས་དཔེར་ན་ཕྱག་ལས་གནང་བ་ཡིན་ན་གནས་སྐབས་རིང་ལ་དཔེར་ན་མི་གིས་ཁྱོད་ལ་མ་དགའ་བ་བྱས་དང་ཅིག་བསམ་བློ་བཏང་མ་ཤེས་མཁན་དེ་ཚོ་གིས་དཔེར་ན་ཁྱེད་དཔེར་ན་མ་དགའ་བ་བྱེད་སྲིད་པ་རེད། ད་ཁོ་ཅིག་སྐད་ཆ་བདེན་པ་ཞིག་དཔེར་ན་ཅིག་དྲང་པོ་བཤད་ན་མི་མི་དགའ། རྒྱུག་པ་བཤད་ན་ཁྱི་མི་དགའ་ལ་ད་དེ་ཡོད་རེད་བ། ཅི་ལྟར་བདེན་པ་བཤད་སོང་ན་མི་དགའ་གི་མ་རེད་དེ། དེ་མི་དགའ་མ་དགའ་གལ་མ་རེད། ང་ཚོ་དངོས་གནས་ལས་ཀ་བྱེད་པའི་སྐབས་སུ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་དགོས་རེད། དཔེར་ན་ཅིག་སྐྱོན་སུ་ལ་ཡོད་ན་ཆེ་ཆུང་མེད་པ་ལ་སྐྱོན་སུ་ལ་ཡོད་པ་སྐྱོན་དེ་མར་སྟོན་དགོས་རེད། སྐྱོན་དེ་མར་བཤད་དགོས་རེད། དངོས་གནས་ཁོ་རང་ཅིག་སངས་རྒྱས་འདྲ་བོ་བྱས་པ་ན་ད་སྐྱོན་ཡོད་མ་རེད། དཔེར་ན་ང་ནི་སྐྱོན་མེད་ཁོ་ན་ཡིན་ལབ་དུས་ད་རྫོགས་པའི་སངས་རྒྱས་ཀྱིས་གསུངས་ཡོད་རེད། དཔེར་ན་མ་རིག་གཉིད་ལས་སངས་རྒྱས་དང་། ཤེས་བྱ་ལ་ཡང་བློ་སྦྱངས་ཕྱིར། སངས་རྒྱས་པདྨ་ལྟར་སངས་རྒྱས། དེ་ཕྱིར་སངས་རྒྱས་ཞེས་བྱ་བ་ལབ་དུས་ད་སྒྲིབ་གཉིས་བག་ཆགས་དང་བཅས་པ་ཅན་རྣམ་མཁྱེན་རྫོགས་བྱང་མངོན་དུ་གྱུར་པའི་དངོས་གནས་སྐྱེས་བུ་ཁྱད་པར་ཅན་སངས་རྒྱས་འདྲ་བོ་ཆ་བཞག་པ་ན་ད་དངོས་གནས་སྐྱོན་ཡོད་མ་རེད་མ་གཏོགས། གཞན་ཡང་མ་གཏོགས་དངོས་གནས་ཁོ་རང་འཁོར་བ་དེར་དཔེར་ན་ཁམས་གསུམ་འཁོར་བ་དེ་དབང་མེད་དུ་སྐྱེས་པའི་འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུ་བྱས་ནས་འཁོར་བ་སྐྱེས་པའི་དཔེར་ན་སོ་སོ་སྐྱེ་བོ་ཡིན་ན་ནང་མེད་སྐྱོན་མེད་དཔེར་ན་མེད་ཆོག་སུ་གཅིག་ཡོད་མ་རེད། ཡིན་ན་སྐྱོན་ལ་སྐྱོན་ཤེས་པའི་སྒོ་ནས་སོ་སོ་གི་དཔེར་ན་ཅིག་ནག་ཉེས་པ་བྱས་ལ་འགྱོད་པ་སྐྱེས་ནས་རོ། བཤགས་ན་དཔེར་ན་དག་པ་མི་འགྱུར་བའི་སྡིག་པ་གང་ཡང་ཡོད་མ་ཡིན་ལ་རོ། ཁོ་ཚོ་སོ་སོ་གི་སྡིག་པ་དཔེར་ན་ད་ཅིག་ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དེ་བཞིན་གཤེགས་པའི་དཔེར་ན་སྐུ་ལ་དཔེར་ན་ངན་སེམས་ཀྱི་ཁྲག་འབྱིན་པ། དགེ་འདུན་ཕན་ཆད་དཔེར་ན་དབྱེན་བྱེད་པ་ལ་ད་དེ་ཚོ་དངོས་གནས་ཁོ་རང་མཚམས་མེད་ཀྱི་ལས་རེད་ད། དེ་ཚོ་དངོས་གནས་ཁོ་རང་ད་ཅི་ཡང་བྱས་ཚར་སོང་ན་དངོས་གནས་ཅི་དམྱལ་བ་འགྲོ་བའི་གི་ལས་ད་དེ་ཚོ་དག་ཡོད་མ་རེད་པ། གཞན་མ་གཏོགས་སྡིག་པ་ཆུང་ཆུང་དེ་ཚོ། ཅི་སྡིག་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཁོ་དེ་ལ་དཔེར་ན་བཤགས་ན་དཔེར་ན་དག་པར་གྱུར་པ་ཡོད་པའི་རྗེས་སུ་ཁོ་ལ་སྡིག་པ་ལབ་དགོས་པའི་རྒྱུ་མཚན་དེ་རེད་མ། དེ་སོང་ཙང་། དེ་ཚོ་དང་སུ་ཡིན་ན་དཔེར་ན་ནག་ཉེས་པ་བྱེད་སྲིད་པ་རེད། དཔེར་ན་སྐྱོན་མི་འཇོག་ཡོད་མ་རེད། ཡིན་ན་སྐྱོན་དེ་ཁས་ལེན་པའི་སྒོ་ནས། ད་ང་ཚོ་དཔེར་ན་དགེ་བཤེས་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཁོ་རང་དགེ་བའི་བཤེས་གཉེན་དངོས་གནས་ཁོ་རང་ཚད་ལྡན་ཡིན་པ་དེ་ང་ཚོ་ག་འདྲས་ཧ་གོ་ལ་འདུག་ཁོང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་དེ་འདྲ་བྱས་ན་ད་དགོན་པ་འདི་ནས་མར་ཕྱིར་འབུད་བཏང་ཡ་བྱེད་ཀྱི་ཡོད་རེད། ད་དུང་ཡང་སྒོ་མང་གྲྭ་ཚང་ད་དེ་ཁྱིམ་དང་སོ་སོ་ནང་གི་འདུ་ཤེས་བཞག་ན་ད་དེ་ལ་རྩ་བ་ཉིད་ནས་ཁོ་རང་གི་རྙོག་གླེང་དང་བ་ན་ཟང་ཟིང་ལ་ཡི་གི་མི་ཚོ་སྐད་ཆ་བཤད་རྩ་བ་ཉིད་ནས་ཁོང་གི་འདོད་པ་མེད། ད་དེ་རྩ་བ་ཉིད་ནས་མ་བྱེད་རེ་བྱེད་གསུང་གི་འདུག་བ། དེ་འདྲ་དགོས་ཀྱི་རེད། ད་དགེ་བའི་བཤེས་གཉེན་ལབ་མཁན་དེ། དགེ་བའི་བཤེས་གཉེན་ལབ་མཁན་དེ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། སྤྱོད་འཇུག་ནང་དུ་དགེ་བའི་བཤེས་གཉེན་གྱི་མཚན་ཉིད་བཤད་ཡོད་རེད། རྟག་པར་དགེ་བའི་བཤེས་གཉེན་ནི་ཐེག་ཆེན་དོན་ལ་མཁས་པ་དང་། ད་ཐེག་པ་ཆེན་པོའི་ཆོས་ལ་དངོས་གནས་ཐོས་བསམ་སྒོམ་གསུམ་མང་པོ་ཅིག་བྱས་ཚར་བའི་སྐབས་སུ་ཐེག་པ་ཆེན་པོའི་དོན་ལ་མཁས་པ་ལབ་མཁན་ག་རེ། ཐེག་ཆེན་ལབ་མཁན་དེ་ག་ལ་འདུག་རེད་བ། སེམས་ཅན་པ་ནི་གཞན་དོན་གྱི་ཡང་དག་རྫོགས་པའི་བྱང་ཆུབ་ཡང་དུ། གཞན་དཔེར་ན་གཙོ་བོ་འཛིན་པ། རང་ལ་དཔེར་ན་ཅི་ཡོད་ད་དགེ་བཤེས་ཨ་འབྲུག་ཚེ་བརྟན་འདྲ་བ་ཆ་བཞག་པ་ན། ད་ཅིག་མ་རིག་པ་དང་རྨོངས་པ་མི་ཤེས་མཁན་དེ་ཚོ་གིས་ད་དགེ་བའི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད། གྲྭ་ཚང་ནང་མར་ཕུད་པ་རེད། ཅི་རེད་གཉིས་རེད་བསམ། ད་མིང་ཆད་ག་ཚད་ཀྱི་ཁོང་གིས་དཔེར་ན་ད་ཁྱེར་དགོས་ཡོད་རེད། ཡིན་ན་དེ་ལ་རྩ་བ་ཉིད་ནས་ཁོང་གིས་ད་བློ་སྣང་མེད་བཏང་བྱས་ནས་དགོན་པ་གཙོ་བོ་བྱས་ནས་དགོན་པ་དང་གྲྭ་ཚང་དེ་གཙོ་བོ་བྱས་ནས། ད་དུང་ཡང་ད་དེའི་སྐོར་ལ་རྩ་བ་ཉིད་ནས་ཁྱོད་ཚོས་དཔེར་ན་གང་ཡང་དེ་མ་བྱེད་རོགས་བྱེད་ཟེར། གང་ཡང་དཔེར་ན་དགོན་པ་དང་ཅིག་གྲྭ་ཚང་སྐོར་ལ་རྙོག་གླེང་ཁྱོན་ནས་མ་བྱེད། ཁོང་དཔེར་ན་ཅིག་མི་དཀར་པོ་ལ་ཞྭ་ནག་པོ་ཡོད་པ་འདི་ང་ཚོ་གི་ག་འདྲ་ཚེ་སྒྲུབ་ཐུབ་ཀྱི་ལབ་འདུག་མཚན་རྟགས་བསྡུ་མཁན་མཁན་པོ་ཁོ་རང་གི་ཞལ་སྔ་ནས་ག་རེ་གསུང་གི་ལབ་འདུག་དགེ་བཤེས་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་ཅིག་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅིག་ད་ག་ས་དཔེར་ན་འདི་བྱས་ནས་ཞལ་ནས་སྡང་གི་ཡིན་པ་དེ་ཁོ་ན་བསམ་པའི་གཏིང་ནས་འཁོར་གྱི་མེད་ལབ་ཡས་དེ་ད་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ལྟ་བར་དུ་དགེ་བཤེས་ཨ་འབྲུག་ཚེ་བརྟན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ད་གཙང་མ་གཙང་རྐྱང་རྒྱབ་སྐྱོར་བྱེད་འོས་པ། ཁོང་ལ་རྒྱབ་སྐྱོར་བྱེད་འོས་པ། ག་ལ་འདུག་མཚན་རྟགས་བསྡུ་རུབ་བྱེད་མཁན་དེ་མཁན་པོ་རེད། ད་སོང་ད་ཡང་ན་མཁན་པོ་དེ་གནོན་ཤུགས་འོག་ལ་སླེབས་རེད། དེ་སོང་ཙང་ད་ཅིག་དགེ་བའི་བཤེས་གཉེན་ལ་ད་དེ་བླ་མ་གྲྭ་པ་མཁན་པོ་དཔེར་ན་ཅིག་གྲྭ་ཚང་ནང་ལ་བཞུགས་མཁན་དེ་ཚོ་སྐྱ་བོ་མི་སྐྱ་ཕོ་མོ་དང་མ་འདྲ་བ་ཅིག་གནོན་ཤུགས་འོག་ལ་མ་འགྲོ་བ་བྱས་ནས། ཅིག་སྔ་ཕྱི་མེད་པ་ང་ཚོ་མིག་བཙུམ་དགོས་འདུག་མིག་བཙུམ་པའི་སྐབས་སུ་ང་ཚོ་འཁྱེར་ཡ་དེ་ག་རེ་རེད། གནོན་ཤུགས་འོག་ཏུ་འགྲོ་བྱས་ནས་ང་ཚོ་གི་དཔེར་ན་ཅིག་ལས་ངན་པ་བསགས་ཕྱོགས་དེ་ང་ཚོ་ཤི་ནས་དཔེར་ན་ཅིག་འཁྱེར་ནས་འགྲོ་བ་ཡིན་ན་དེ་རྣམ་སྨིན་གྱི་འབྲས་བུ་དེ་ང་ཚོ་ག་རེ་མྱོང་གི་ཡོད་མེད་དེ་ད་ཅིག་ལས་རྒྱུ་འབྲས་ཧ་གོ་ཉན་ན་དགེ་སྡིག་ལོ། དགེ་སྡིག་གི་བླང་དོར་ཚུལ་བཞིན་ཤེས་མཁན་དེ་ཚོ་ལ་ཅིག་ལོ། ལས་འབྲས་ལབ་མཁན་དེ་ལས་བསླུ་བ་མེད་དུས། ལོ། དགེ་བའི་འབྲས་བུ་ཡིན་ན་དངོས་གནས་ཁོ་རང་ཅིག་བདེ་བ་རེད། ཨ་ནི་སྡིག་པའི་འབྲས་བུ་དེ་མི་དགེ་བ་ཡིན་པ་དང་མི་དགེ་བའི་དཔེར་ན་འབྲས་བུ་གང་ཡིན་པ་དེ་སྡུག་བསྔལ་ཡིན་པ་དེ་ང་ཚོ་ཧ་གོ་དགོས་རེད། དེ་སོང་ཙང་སྡིག་པ་ཅིག་བསགས་ཚར་བའི་སྐབས་སུ་སྡུག་བསྔལ་ཆེ་ཆུང་མེད་པ་སོགས་ཀྱི་དཔེར་ན་ཅིག་ལུས་སེམས་ཐོག་ཏུ་མྱོང་དགོས་ཀྱི་ཡོད་པ་དེ་ཅིག་ལོ་སྟོང་ཕྲག་དཔེར་ན་ཕྱག་དཔེ་གཟིགས་མཁན་མཁན་པོ་དེ་གིས་མཁྱེན་དགོས་རེད། དེ་སོང་ཙང་མཁན་པོ་གནོན་ཤུགས་དེ་རྩ་བ་ཉིད་ནས་ཕེབས་རྒྱུ་ཡོད་མ་རེད། དངོས་གནས་ཁོ་རང་ཅིག་ཡོད་ད་དགོན་པ་གྲྭ་ཚང་ལ་འདུག་དཔེར་ན་ད་ག་མ་ལ་དཔེར་ན་ཅིག་དགོན་པ་ཆུང་ཆུང་སྐད་མ་རེད། དེའི་ནང་དུ་དངོས་གནས་ཁོ་རང་དགེ་བའི་བཤེས་གཉེན་དཔེར་ན་ཆོས་ཀྱི་ཐོག་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་རེད། ད་ང་ཚོ་གི་བདེན་པ་དང་ཅིག་དྲང་པོ་དྲང་རྐྱང་བཤད་པ་ན་སངས་རྒྱས་ཀྱི་བསྟན་པ་དཔེར་ན་ཉམ་ཐག་པ་འདི་འདྲ་ཅིག་སླེབས་བསྡད་པའི་སྐབས་སུ་སེ་འབྲས་དགའ་གསུམ་དུ་དངོས་གནས་ཁོ་ན་སངས་རྒྱས་ཀྱི་བསྟན་པ་འཛིན་མཁན་དཔེར་ན་གཙོ་བོ་འདྲ་བོ་ཅིག་ཆགས་འདུག་ཡོད་རེད། ད་དེ་ལ་དཔེར་ན་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་གཡུང་དྲུང་བོན་དང་བཅས་པའི་སྒོ་ནས་ཆོས་ལུགས་རིས་སུ་མ་ཆད་པ་ཡོངས་སུ་རྫོགས་པའི་ང་ཚོ་སངས་རྒྱས་བསྟན་པ་དེ་གང་མེད་ཅེས་ཉམས་པ་སླར་གསོ་བྱེད་པ་དང་མི་ཉམས་གོང་འཕེལ་བྱེད་ཡ་ཆེད་དུ་དཔེར་ན་ཅིག་བརྩོན་པ་བྱེད་ཀྱི་ཡོད་རེད། དཔེར་ན་ཕྱག་ལས་གནང་གི་ཡོད་རེད། ཕྱག་དཔེ་གཟིགས་ཀྱི་ཡོད་རེད། ཐོས་པ་དང་བསམ་པ་དང་སྒོམ་པ་གནང་གི་ཡོད་རེད་དེ། ཡིན་ན་གཙོ་བོ་དེ་སེ་འབྲས་དགའ་གསུམ་ཡིན་དུས། དེའི་ནང་དུ་ཡོད་པའི་དངོས་གནས་ཁོ་རང་དགེ་བའི་བཤེས་གཉེན་དེ་ཚོ་གི་ཕྱག་ལས་གནང་སྟངས་དེ་འདྲ་རྩ་བ་ཉིད་ནས་ཁོ་རང་མ་རེད། ཆོས་ལ་ཐོས་བསམ་སྒོམ་གསུམ་བྱས་པ་ཙམ་གྱི་སྒོ་ནས་འདྲ་གི་འགྲིག་གི་ཡོད་མ་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་སོ་སོ་དཔེར་ན་སེམས་རྒྱུད་དེ་ངེས་པར་དུ་འདུལ་དགོས་ཀྱི་རེད་བ། ད་འདུལ་བ་འདུལ་བ་མང་པོ་ངས་མི་བྱེད། རང་སེམས་འདུལ་ན་འདུལ་བ་ཡིན་ཟེར་ལ་ད་ཅི། ཟླ་བ་འདུལ་བ་མང་པོ་མང་པོ་བཤད་མ་བྱེད། རང་གི་སེམས་དེ་འདུལ་དགོས་ཀྱི་རེད། རང་གི་སེམས་དེ་འདུལ་སོང་ན་ཡོངས་སུ་རྫོགས་པ་ཐམས་ཅད་འདུལ་བ་རེད་ད། ཅི། ཕྱོགས་ཐམས་ཅད་ལ་དཔེར་ན་ང་ཚོ་གི་ཀོ་བས་གཡོག་དགོས་བྱས་ན་དཔེར་ན་ས་སྟེང་ཐམས་ཅད་ཀོ་བས་གཡོག་དགོས་བྱས་ན་ང་ཚོ་ཀོ་བ་གིས་འདང་གི་མ་རེད་བ། ཡིན་ན་ང་ཚོ་འཇུ་ཐག་གི་མཐིལ་དུ་དཔེར་ན་ཀོ་བ་གཡོག་པ་ན་ས་ཕྱོགས་གང་དུ་འགྲོ་བ་དེ་ཚོ་ཚང་མ་ཀོ་བས་གཡོག་པ་དེ་གཅིག་པ་གཅིག་རྐྱང་ལ་འདུག་དེ་སོགས་ལ་ཅིག་མང་པོ་ཅིག་ཉམས་ལེན་བྱས་མ་ཐུབ་ཅིག་ཉམས་ལེན་བྱས་ནས་བྱས་མ་ཐུབ་པ་ཡིན་ན་ཐོས་བསམ་སྒོམ་གསུམ་ག་ཚད་མང་པོ་ག་ཚད་བྱས་པ་ཡིན་ན་དེ་ལ་འབྲས་བུ་ཁྱོན་ནས་མེད་པ་དེ་སྤྱིར་བཏང་ཁོ་རང་ད་ཅིག་དགོན་པ་གྲྭ་ཚང་ནང་དུ་བཞུགས་པའི་དེ་ནས་ད་ག་མ་ག་དཔེར་ན་ཅིག་གྲྭ་པ་དཀྱུས་མ་དེ་འདྲ་མ་རེད། བླ་མ་གྲྭ་པ་ད་མཁན་པོ་གི་ངོས་ནས་མཚན་འཁུར་མཁན་དེ་ཚོ་གི་ངོས་ནས་ཁོ་རང་ད་ཅིག་མཚན་རྟགས་བསྡུ་སྒྲུབ་བྱས་ནས་མི་དངོས་གནས་ཁོ་རང་མི་དཀར་པོ་ལ་ཞྭ་ནག་པོ་ཡོད། དེ་ཡང་དགེ་བའི་བཤེས་གཉེན་དངོས་གནས་ཁོ་རང་དགེ་བཤེས་ཡང་དག་པ། ཅེས་ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་ཚོ་དང་དངོས་གནས་ཁོ་རང་སྐུ་སྲོག་བཏང་གི་ཡིན་ཟེར་ནས་ད་ཅིག་གྲོས་ཚོགས་ནང་དུ་སྐད་གསང་མཐོན་པོའི་སྒོ་ནས་མ་ན་གསུང་ཐུབ་མཁན་དེ་དགེ་བཤེས་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ན་སྤྱི་འཐུས་ནང་ལ་ཨང་དང་པོ་དེ་ཆགས་དགོས་རེད། ད་དེ་འདྲའི་ཅིག་གི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ན་ད་དེ་ལ་དཔང་རྟགས་ར་སྤྲོད་ཡོད་པ་ན་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས། ད་དེ་དཔེར་ན་ཅི་ཡང་དཔང་རྟགས་ར་སྤྲོད་མེད་པ་དེ་ན་མཁན་པོ་ཁོ་རང་བཞག་ནས་མར་འདོན་དགོས་རེད་ད། དཔེར་ན་དགེ་བཤེས་ཨ་འབྲུག་ཚེ་བརྟན་ཁྱེད་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་སྐྱབས་མགོན་རིན་པོ་ཆེ་ལ་ཞལ་གདངས་མཁན་དེ་འདྲ་ཡིན་པ་དེ་ངས་སེམས་གཏིང་ནས་འཁོར་གི་མེད་ལབ་པ་དེ་ག་རེ་བསྟན་དགོས་ལབ་དུས། ད་དགེ་བཤེས་དབྱངས་སྒྲོན་ཚོ་དེ་ཀ་བ་བཀའ་བརྒྱད་ཆགས་ཚར་བ། དེ་སོང་ཙང་ད་མཁན་པོ་ཁོ་རང་ཁོ་ནས་གནོན་ཤུགས་འོག་ཏུ་ཕྱིན་པ་རེད། དེ་སོང་གནོན་ཤུགས་འོག་ཏུ་ཕྱིན་པ་ན་ཧ་ལས་ཐབས་སྐྱོ་བོ་རེད། དེ་སོང་རྩ་བ་ཉིད་ནས་ཁོ་རང་དེ་འདྲའི་ཕྱག་ལས་གནང་རྒྱུ་ཡོད་མ་རེད། ག་ལ་དེ་འདྲའི་ཕྱག་ལས་གནང་པ་ཡིན་ན་དངོས་གནས་ཁོ་རང་ཅིག་ཆོལ་ཁའི་སྒོ་ནས་དཔེར་ན་ཅིག་ཉེ་རིང་ཆགས་སྡང་ཐོག་ནས་དེ་འདྲ་བྱས་ནས་དཔེར་ན་ཅིག་གྲངས་ཉུང་མི་རིགས་ལ་བརྙས་བཅོས་དང་དེ་འདྲ་བྱས་པ་ན་ད་ང་ཚོའི་སྤྱི་ཚོགས་དེ་དེ་ལྟར་ཁོ་རང་ད་ཆུང་ཆུང་རེད། དེ་འདྲ་ཞེ་དྲག་ཞེ་དྲག་དཔེར་ན་རྙོག་དྲ་ལངས་གི་ཡོད་མ་རེད་མ་གཏོགས་ཅིག་དཔེར་ན་རྒྱལ་ཁབ་གཞན་དག་གི་འཛམ་བུ་གླིང་གཞན་དག་ནང་དུ་གཅིག་གིས་གཅིག་ལ་དེ་འདྲ་བྱས་པ་ཡིན་ན་བསད་རེས་གཏུབ་རེས་བྱས་ཡ་མ་གཏོགས་ཧ་ལས་ཀྱི་དཔེར་ན་དེའི་སྐབས་སུ་ཅིག་རྙོག་དྲ་ཆེན་པོ་ཅིག་ཡོང་གི་རེད་མ་གཏོགས་ད་ག་མ་ག་དཔེར་ན་ང་རང་ཚོ་ནང་བཞིན། ཡག་ཐག་ཆོད་ཅིག་མི་དཀར་པོ་ལ་ཞྭ་ནག་པོ་ཅིག་གཡོགས་བྱས་ནས་དེ་ནས་ཅིག་ས་གཞི་རྡུལ་དང་ནམ་མཁའ་ཡ་དང་ས་གཞི་རྡུལ་དང་ནམ་མཁའ་ཡ་དང་ས་གཞི་རྡུལ་དང་ལབ་མཁན་དེ་ཡ་དཔེར་ན་ཚིག་སྙན་པོ་དེ་གིས་ནམ་མཁའ་ཡ་དང་དང་ས་གཞི་རྡུལ་དང་རྩ་བ་ཉིད་ནས་ཆགས་ཐུབ་ཀྱི་མ་རེད་དངོས་གནས། དེ་ཚོ་འདི་ངེས་པར་དུ་ཐོས་བསམ་བྱེད་དགོས་རེད། ད་དགེ་བཤེས་དབྱངས་སྒྲོན་ཚེ་དེ་ཁོ་རང་གི་ཞལ་ནས་མར་ག་འདྲས་གསུང་གི་འདུག་ཁོང་འདྲ་བོ་ཆ་བཞག་པ་ད་དགེ་བའི་བཤེས་གཉེན་ག་འདྲས་ཅིག་ཡོད་ས་རེད། དེ་མ་གཏོགས་གཞི་མེད་ཁྱོད་ཚོ་མ་ཉེས་ཁ་གཡོག་དེ་འདྲ་ཁྱོད་ཚོ་ངས་ཁྲིམས་གཏུག་བྱེད་ཀྱི་ངས་རྩ་བ་ཉིད་ནས་བཟོད་པ་སྒོམ་གི་མེད། དེ་ཡང་ཁྱོད་ཚོ་གི་སྐྱབས་མགོན་རིན་པོ་ཆེ་ངོས་ནས་ལག་ཆ་ནང་བཞིན་བེད་སྤྱོད་བཏང་བྱས་ངས་མཚན་སྨད་ཞུ་ས་སྐྱབས་མགོན་རིན་པོ་ཆེ་རེད་འདུག་ལབ་བྱས་ནས་ཁོང་གི་དངོས་གནས་ཁོ་རང་ད་ཁྲིམས་གཏུག་བྱེད་ཀྱི་རྩ་བ་ཉིད་ནས་བཟོད་པ་སྒོམ་གི་མེད་དེ་ལབ་སོང་ན། ཨ་ནི་མཁན་པོ་གི་ཞལ་ནས་ཐོན་ཆོག་ད་ང་ཚོ་ལ་པུ་རུབ་ཡོད་ར་ད། ད་མཁན་པོ་གིས་འདི་འདྲ་ལབ་སོང་། མཁན་པོ་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་དཔེར་ན་དབྱངས་སྒྲོན་ཚེ་བརྟན་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་སྐྱབས་མགོན་རིན་པོ་ཆེ་ལ་ཞལ་དང་བདག་ཉིད་མ་ཡིན་པ་སེམས་འདི་ནས་རྩ་བ་ཉིད་ནས་འཁོར་གྱི་མེད་ལབ་མཁན་དེ་ཁོ་རེད་ས། ཁོ་རང་གི་ལབ་ཕྱོགས་ང་ཚོ་འདི་པུ་རུབ་བསྡད་ཡོད། སྐད་ཆ་བཤད་ཕྱོགས་དེ་རི་ཀོཌ་བྱས་ནས། ཡིན་ན་ཡང་མཚན་རྟགས་བསྡུ་སྒྲུབ་བྱེད་མཁན་ཁོ་རེད། ཁོས་མཚན་རྟགས་བསྡུ་སྒྲུབ་བྱས་པས། ཁོ་རང་གཅིག་པུ་མ་ཡིན་པ་ཁོའི་འོག་ལ་མཁན་པོ་དཔེ་མང་པོ་ཡོད་རེད། དེ་སོང་ཙང་། དེ་ནས་ད་ཅིག་མི་དཀར་པོ་ལ་ཞྭ་ནག་པོ་གཡོགས་ན་འགྲིག་གི་རེད་པས། གཞི་མེད་ཁྱོད་ཚོ་མ་ཉེས་ཁ་གཡོགས་བྱས་ན་འགྲིག་གི་རེད་པས། ལག་ཐོག་ཁྲིམས་གཏུག་བྱས་སོང་ན་ཁྲིམས་ཆོག་ཡོད་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ཁྲིམས་ཁང་ནང་ལ་ང་ཚོ་གི་བདེན་པ་ར་སྤྲོད་དཔེར་ན་ཅིག་བདེན་པ་ར་སྤྲོད་དཔང་རྟགས་དགོས་རེད་མ་གཏོགས་ད་ག་མ་ག་དཔེར་ན་ཅིག་ཁ་ནས་བཤད་པ་ཙམ་གྱིས་དཔེར་ན་མི་གྲངས་ཀ་མང་ན་ཐོབ་གི་ཡོད་མ་རེད་ད། དངོས་གནས་ཐོབ་གི་མ་རེད། ཁྲིམས་ཁང་ནང་ལ་ངེས་པར་དུ་དཔང་རྟགས་ར་སྤྲོད་བྱེད་དགོས་རེད་མ་གཏོགས་དེ་མ་གཏོགས་ལས་སླ་པོ་ཡོད་མ་རེད། ད་ཡིན་ན་ཡག་ཤོས་དེ་ག་ལོ་དེ་དགེ་བཤེས་དབྱངས་སྒྲོན་ཚེ་བརྟན་འདྲ་བོ་ཆ་བཞག་པ་ན་ད་ཅི་ཡང་གནས་སྐབས་པའི་ཅི་ཡང་དགོན་པ་གྲྭ་ཚང་ནང་མར་ཕྱིར་འབུད་བཏང་བ་རེད་ཟེར་ལབ་དུས་ད་ཧོབ་ཏ་མེད་པ་ན་ད་ཅི་ཡང་དགོན་པ་ནང་ལ་ཕར་ཕེབས་བཅུག་ཡོད་ས་མ་རེད་མ་གཏོགས་ཅི་ན་མ་འོངས་པ་ཡང་ཕེབས་ཡག་གི་བརྒྱ་ཆ་100་ནས་100་ད་ཁོང་ལ་དཔེར་ན་གོ་སྐབས་ཡོད་དེ་འདྲ་འདྲ་བོ་ཅིག་མཁན་པོ་ཞལ་ནས་མར་གསུངས་ཡིན་ས་རེད། དེ་ནས་ད་ཅི་ལྟར་ཅི་ཡང་ཁོང་ཚོ་ཚོགས་འདུ་ཅིག་ཚོགས་དགོས་ཟེར་ད་གྲོས་ཚོགས་ཚོགས་འདུ་དེའི་ནང་ལ་དཔེར་ན་ད་ག་འདྲ་འགྲོ། ཐག་གཅོད་འདྲ་བོ་ཅིག་ག་རེ་གནང་གི་ཡོད་པ་ན་དངོས་གནས་ཁོ་རང་ད་བྱུང་བ་ཡིན་ན་དངོས་གནས་དེ་ཁོ་ཚོ་ཁོ་རང་ཚོ་གི་ད་ཅིག་མཚན་རྟགས་བསྡུ་སྒྲུབ་བྱེད་མཁན་ཚང་མའི་ཕྱོགས་ནས་ད་དངོས་གནས་ང་ཚོ་གི་ནོར་འཁྲུལ་ཤོར་བྱས་ང་ཚོ་དེ་ལ་ནོར་བ་དང་འཁྲུལ་བ་བྱས་ནོར་བ་དང་འཁྲུལ་བ་ཅིག་ཁས་ལེན་པ་ཡིན་ན་དེ་དངོས་གནས་སྡུག་ཅག་གང་ཡང་མ་རེད། ནོར་བ་དང་འཁྲུལ་བ་བྱས་བྱས་ནས་དེ་ཁས་ལེན་མཁན་དེ་མཁས་པ་རེད། སོ་སོ་གི་ནོར་འཁྲུལ་བྱས་པ་དེ་ཁས་ལེན་པ་ཡིན་ན་མ་འོངས་པ་དཔེར་ན་ནོར་འཁྲུལ་དེ་མ་བྱེད་ཡ་ལམ་ཁ་དེ་ལ་མ་འགྲོ་ཡི་གི་དགེ་མཚན་ཆེན་པོ་ཡོད་རེད། དེ་སོང་དེའི་ཕྱོགས་ལ་བསམ་བློ་བཏང་ནས་དངོས་གནས་དགེ་བཤེས་དབྱངས་སྒྲོན་ཚེ་བརྟན་འདྲ་བོ་ཆ་བཞག་པ་ན་ཅིག་ནང་ནས་སྐྱོན་མེད་རྩ་བ་ཉིད་ནས་ཁོ་རང་ནོར་བ་དང་འཁྲུལ་བ་མི་འདུག་བ། དེ་སོང་ཙང་ཅིག་ངས་ཁ་སང་ངོ་མ་ལབ་ཚར་བ་ནི་གནས་ཆུང་གི་སྐུ་རྟེན་ལབ་མཁན་དེ་སོ་སོ་སྐྱེ་བོ་རེད། གནས་ཆུང་ལ་ཡིད་ཆེས་མེད་ཙང་གནས་ཆུང་གི་དཔེར་ན་ལུང་ལ་ཡིད་ཆེས་མེད་རྩ་བ་ཉིད་ནས་གསུངས་ཡོད་མ་རེད། སྤྱིར་བཏང་ཁོ་རང་ཡིན་ན་ད་ཅིག་ཆོས་དད་རང་མོས་ལབ་མཁན་ཅིག་ཡོད་རེད་བ་ད། སོ་སོ་དཔེར་ན་མེ་ཏོག་གང་ལ་ཕོག་པའི་ལྷ་ཟེར་ལབ་དུས་དེ་ང་ཚོ་སྤྱིར་བཏང་ནང་པ་སངས་རྒྱས་ཡིན་པའི་ཆ་ནས། དེ་མ་ཡིན་པ་ན་འཛམ་བུ་གླིང་གི་དཔེར་ན་ཆོས་ལུགས་གང་ཅིའི་ཐོག་ནས་བཤད་པ་ན་ཆོས་དད་རང་མོས་ལབ་མཁན་དེ་འཕྲོག་ཆོག་གི་ཡོད་མ་རེད། དེ་སོང་ན་གནས་ཆུང་ལ་ཡིད་ཆེས་མེད་ཟེར་ལབ་མ་ལ་ཁོ་དམིགས་བསལ་གྱི་ག་ལས་ཡིད་ཆེས་མ་བྱེད་མཁན་དེ་ལ་དཔེར་ན་སྡུག་ཅག་བྱེད་དགོས་ཡ་བྱས་ལ་ཁོ་ནི་ཞེ་སྡང་པོ་བྱེད་དགོས་ཡ་གལ་ཡོད་མ་རེད། དད་པ་ལབ་མཁན་དེ་སེམས་གཏིང་ནས་མར་བསྐྲུན་ཡ་རེད་མ་གཏོགས་གནོན་ཤུགས་ཀྱི་ཐོག་ནས་ཅིག་ཕར་ཕྱོགས་དེ་ལ་དཔེར་ན་དད་པ་སྐྱེ་བཅུག་ཡ་བྱས་ན་དད་པ་དེ་བྱེད་ཡ་ཡོད་མ་རེད། དད་པ་ལབ་མཁན་དེ་དཔེར་ན་ང་ཚོ་རྩ་བའི་བླ་མ་འདྲ་བོ་ཅིག་ལ་དད་པ་བྱས་པའི་སྐབས་སུ་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་རང་རྒྱུད་ལ་དཔེར་ན་དད་པ་དེ་བསྐྲུན་པར་བྱེད་དགོས་རེད་མ་གཏོགས་མི་གཞན་གྱིས་གནོན་ཤུགས་སྤྲད་པའི་སྒོ་ནས་ཁོ་ནི་བླ་མ་རྩ་ཆེན་པོ་རེད། ཁོ་གཅིག་རེད་གཉིས་རེད་གསུམ་རེད་བཞི་རེད་ལབ་ནས་སོ་སོ་གི་བླ་མ་དེའི་དཔེར་ན་སྐུ་གསུང་ཐུགས་ཀྱི་ཡོན་ཏན་གང་ཡང་ཤེས་ཀྱི་མེད་པ་ཡིན་ན་དེ་ལ་དད་པ་བྱེད་པ་དེ་ལ་རྨོངས་པའི་དད་པ་ལབ་དུས་རྨོངས་དད། དེ་བྱས་ན་ཅི་ཡོད། ད་ཅི་ཡང་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ན་དབང་པོ་རྣོ་འབྲིང་རྟུལ་གསུམ་བཤད་དགོས་རེད། དེ་ལ་དབང་པོ་རྟུལ་པོ་ལབ་རེད། དབང་པོ་རྟུལ་པོ་ལབ་དུས་ག་ཟེར་ན་སོ་སོ་གི་རྩ་བ་ཉིད་ནས་ཁོ་ལ་བརྟག་དཔྱད་ཁྱོན་ནས་བཏང་ཡས་ཀྱི་དཔེར་ན་ད་ཅི། རིག་པའི་རྩལ་མེད་པ་བྱས་ནས་མི་གཞན་དག་གི་དཔེར་ན་གནོན་ཤུགས་འོག་ཏུ་ཕྱིན་ནས་བླ་མ་ལ་དཔེར་ན་དད་པ་བྱས་པ་ན་དེ་དད་པ་དེ་རྩ་བ་ཉིད་ནས་ཁོ་ལ་བརྟན་པོ་ཅིག་རེད་ཡོད་མ་རེད། དེ་དད་པ་དེ་ག་དུས་ཡིན་ན་འགྱུར་སྲིད་པ་རེད། ག་ལ་དུ་རང་རྒྱུད་ཀྱི་དཔེར་ན་སེམས་ཀྱི་གཏིང་ནས་དཔེར་ན་བསྐྲུན་པའི་དད་པ་མ་ཡིན་དུས་མི་གཞན་དག་གི་དཔེར་ན་གནོན་ཤུགས་འོག་ཏུ་ཁྲིད་བཞག་དུས་རྗེས་མ་དཔེར་ན་གནོན་ཤུགས་འོག་ཏུ་ཁྲིད་མཁན་དེ་ལ་མ་དགའ་བ་འདྲ་བོ་ཅིག་ཆགས་པ་ན་དེ་དང་མཉམ་དུ་བླ་མ་དེ་ལ་དཔེར་ན་དད་པ་བརླག་སྲིད་པ་རེད། དེ་སོང་ཙང་དད་པ་ལབ་མཁན་དེ་རང་ཉིད་སེམས་རྒྱུད་ནས་བསྐྲུན་དགོས་རེད། བླ་མ་དེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས། ཨེ་ནས་ནང་པ་སངས་རྒྱས་ཀྱི་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ན་དད་པའི་མཚན་ཉིད་ལབ་མཁན་དེ་བླ་མའི་དཔེར་ན་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་རང་རྒྱུད་ལ་དཔེར་ན་དད་པ་བསྐྲུན་པར་བྱེད་པ་དང་བྱེད་ཡ་རོགས་དེ་མི་བྱེད་པའི་དད་པ་ད་དེ་ལ་དངོས་གནས་ཁོ་རང་། དེ་འདྲ་ཅིག་གི་དད་པ་བསྐྲུན་ཐུབ་པ་ན་དེ་ནས་བླ་མ་དེ་ལ་དངོས་གནས་ཁོ་རང་ད་ཅིག་སོ་སོ་གི་དཔེར་ན་ཅིག་ཨ་འབྲུག་ཚེ་བརྟན་ནང་བཞིན་དཔེར་ན་སྐྱབས་མགོན་རིན་པོ་ཆེ་མཐོང་ན་སྲོག་བློས་བཏང་གི་ཡིན་ལབ་ཡིན་ཆོག་དེ་སོང་ཙང་ད་སྲོག་བློས་བཏང་ཐུབ་ཡ་དེ་འདྲ་ཅིག་གི་དཔེར་ན་དད་པ་ཅིག་སེམས་རྒྱུད་ལ་བསྐྲུན་ཐུབ་པ་ཡིན་ན་དེ་ལ་མི་ཕྱེད་པའི་དད་པ་ཟེར། དེ་མ་ཡིན་པ་དཔེར་ན་རྨོངས་དད་བྱས་ནས་རྩ་བ་ཉིད་ནས་དེ་དང་གནས་ཆུང་ལ་རྩ་བ་ཉིད་ནས་ཁོ་རང་ད། བླ་མ་གྲྭ་པ་མཁན་པོ་དེ་ཚོ་ན་རྩ་བ་ཉིད་ནས་ཁོ་རང་ཕེབས་རྒྱུ་ཡོད་མ་རེད་ད། ཅེས་སྐྱ་བོ་མི་སྐྱ་ཕོ་མོ་ཡིན་ན་ཅེས་སོ་སོ་གི་དཔེར་ན་ཅིག་མི་གཞན་དག་གིས་གཅིག་རེད་ལབ་དུས་གཉིས་ལབ་ལ་དེ་ལ་མ་ལྟ། སོ་སོ་བརྟག་དཔྱད་བཏང་། བརྟག་དཔྱད་བཏང་ནས་དངོས་གནས་ཁོ་རང་བདེན་པ་བདེན་རྐྱང་རེད་འདུག་བསམ་ཐུབ་ན་སྐྲག་ཡོད་མ་རེད། དཔེར་ན་ང་ཚོ་དྲ་རྒྱའི་ཐོག་ལ་ཐོན་ནས་སྐད་ཆ་བཤད་པའི་སྐབས་སུ་འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས། འཇིགས་པ་དང་ཞུམ་པ་དང་ཆགས་པ་དང་སྡང་བ་ལ་ཉེ་སྤྱིར་བཏང་ང་ཚོ་གི་དཔེར་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་དང་དཔེར་ན་ཅིག་ག་རེ་སྲིད་སྐྱོང་གི་ད་ཅིག་དམ་འབུལ་བཞེས་པའི་སྐབས་སུ་དེ་སྣ་དེ་གཅིག་པོ་མ་རེད། སྤྱི་ཚོགས་དྲ་རྒྱའི་ནང་ལ་ཐོན་པའི་སྐབས་སུ། དཔེར་ན་ང་རང་ཚོ་དཔེར་ན་དམངས་གཙོ་ཀ་བ་བཞི་པ་དཔེར་ན་ཅིག་གསར་འགྱུར་ཡར་མར་ཁྱབ་སྤེལ་བྱེད་མཁན་དེ་ཚོ་གིས་འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་ངེས་པར་དུ་སྐད་ཆ་བཤད་དགོས་ཀྱི་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་སྤྱི་ཚོགས་དྲ་རྒྱའི་ནང་ལ་དཔེར་ན་འདི་བྱས་འདུག་ཅིག་གསར་འགྱུར་ཡར་མར་ཁྱབ་སྤེལ་བྱེད་མཁན་དེ་ཚོ་ཚང་མ་ཕྱོགས་གཅིག་ཏུ་ལྷུང་བྱས་ནས་སྐད་ཆ་བཤད་མཁན་རྐྱང་རེད་འདུག་མ་གཏོགས་བདེན་པ་དང་དྲང་པོ་དྲང་རྐྱང་ཐོག་ནས་བཤད་ཐུབ་ཀྱི་མི་འདུག་དེ་སོང་ཙང་དེ་འདྲ་བྱས་པ་ན་དངོས་གནས་ཁོ་རང་དམངས་གཙོ་ཀ་བ་བཞི་པ་གི་མིང་ཙམ་ལ་མ་གཏོགས་མིང་དོན་མཐུན་པའི་དམངས་གཙོ་ཀ་བ་བཞི་པ་དེ་ཆགས་ཀྱི་ཡོད་མ་རེད། དམངས་གཙོ་ཀ་བ་བཞི་པ་ལ་ཉེ་དུ་ག་ལོ། མང་གཙོ་ལ་ཉེ་དུ་མང་གཙོ་འཛིན་དུ་ཅིག་མི་མང་དེ་དཔེར་ན་གཙོ་བོ་འཛིན་པའི་སྒོ་ནས། མི་མང་དེ་གིས་དཔེར་ན་སེམས་ཤུགས་ཐོག་ལ་ང་ཚོ་གི་བདེན་པ་དོན་གྱི་དྲང་པོ་དྲང་རྐྱང་གི་གནས་ཚུལ་གྱི་ཁྱབ་སྤེལ་བྱེད་གོ་སྐབས་འགྲོ་རག་བྱུང་བ། ང་རང་གི་སྲོག་ལ་བབ་ན་བབ་ཅིག་སྒེར་གྱི་སྒོ་ནས་དཔེར་ན་མ་དགའ་བའི་རྒྱུ་མཚན་ཡིན་དཔེར་ན། དེ་འདྲ་བྱས་ནས་སྤྱིར་བཏང་ཁོ་ར་ད་གསར་འགྱུར་ཚད་ལྡན་ཡར་མར་ཁྱབ་སྤེལ་བྱེད་མཁན་དེ་ཚོ་དཔེར་ན་ཅིག་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་དཔེར་ན་ཕྱག་ལས་གནང་བའི་རྒྱུ་མཚན་དེ་ནས་སྐུ་སྲོག་འགྲོ་མཁན་མང་པོ་ཡོད་རེད། དེ་འདྲ་སོང་ཙང་ཅིག་གནས་ཚུལ་ཡར་མར་དཔེར་ན་ཁྱབ་སྤེལ་བྱེད་མཁན་དང་དེ་བྱེད་མཁན་དང་པོ་ཁོ་རང་ཚོ་གི་ཧ་གོ་གི་ཡོད་རེད། དཔེར་ན་ནིའུ་སི་ཨེ་ཌི་ཊར་ལབ་མཁན་ཅིག་ཡིན་ན་དཔེར་ན་ཁྱབ་སྤེལ་བྱེད་པའི་སྐབས་སུ་ང་དེ་ལས་ཀ་དེ་བྱེད་པའི་སྐབས་སུ་ན་ལས་ཀ་དེ་མ་བྱེད་སྔོན་ནས་ལས་ཀ་དེ་ཚང་མ་འགྲོ་སྟངས་ཧ་གོ་དགོས་ར། ལས་ཀ་དེ་ཉེན་ཁ་ཆེན་པོ་ག་ཚད་ཡིན་པ། དེ་ཚོ་ད་སོ་སོ་ཐག་གཅོད་བྱེད་རོགས་ད། སྤྱི་པ་ལ་ཕན་འགྲིག་གི་འདུག་ས་ང་སྲོག་འགྲོ་ན་འགྲོ་གལ་མི་འདུག་འོ་དེ་འདྲ་བྱས་ནས་ད་ཅིག་དངོས་གནས་ཁོ་རང་འཛམ་བུ་གླིང་གི་ནང་དཔེར་ན་གནས་ཚུལ་ཁྱབ་སྤེལ་བྱེད་མཁན་རོ། གསལ་བསྒྲགས་དཔེར་ན་ཡར་མར་འདི་བྱེད་མཁན་ཡོད་ལ་དེ་ཚོ་ཚང་མས་དཔེར་ན་དེ་འདྲ་ཅིག་གི་ཐག་གཅོད་བྱས་ནས་ཕྱག་ལས་གནང་གི་ཡོད་རེད་རོ། དེ་སོང་ཙང་ང་ཚོ་ནས་དེ་སྒུག་གི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་གི་དཔེར་ན་ཅིག་གནས་ཚུལ་ཡར་མར་ཁྱབ་སྤེལ་བྱེད་མཁན་དེ་ཚོ་ག་རེ་ཕྱོགས་གཅིག་ཏུ་ལྷུང་བྱས་ནས། སོ་སོ་གི་རྐུབ་བཀྱག་ཤོར་འགྲོ་ས་རེད། ད་ངས་བདེན་པ་དོན་གྱི་དྲང་པོ་དྲང་བཞག་བཤད་ན་འགྲིག་གི་མ་རེད། ག་ལ་དུ་ངས་ཀྱི་དཔེར་ན་ཅིག་སྐྱོན་བརྗོད་བྱེད་ས་དཔེར་ན་རྐུབ་བཀྱག་མཐོན་པོ་ཡོད་རྒྱུ་ཅིག་རེད་ཤག་སྲིད་སྐྱོང་རེད་ཤག་བཀའ་བློན་རེད་ཤག་དེ་འདྲའི་བྱས་སོང་ན་དམངས་ལ་ཕན་གྱི་ཡོད་མ་རེད། སྲིད་སྐྱོང་ཡིན་ན་རེད། བཀའ་བློན་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། བདེན་པ་དོན་གྱི་དྲང་པོ་དྲང་རྐྱང་བྱེད་ཀྱི་མེད་པ་ཡིན་ན་ཁོང་ཚོ་ཡར་བཞག་མཁན་དེ་མི་མང་རེད། མི་མང་ལ་ཁོང་ཚོ་གི་གཡོ་དཔེར་ན་མགོ་སྐོར་བཏང་བྱས་ནས་མི་མང་གི་དཔེར་ན་བཞེད་པའི་དོན་གང་ཡིན་པ། མི་མང་གི་དམིགས་ཡུལ་ག་རེ་བྱས་ནས་ཁོང་ཚོ་ཡར་རྐུབ་བཀྱག་སྟེང་ལ་བཞག་པ་རེད། དེ་དམིགས་ཡུལ་དེ་འགྲུབ་ཀྱི་མེད་པ་ཡིན་ན། སྐད་རྒྱག་ཡ་དེ་མི་མང་ལ་ཐོབ་ཐང་ཡོད་རེད། རེད་བ། དེ་སོང་ཙང་མི་མང་གི་དམངས་གཙོ་བཞི་དཔེར་ན་དམངས་གཙོ་ཀ་བ་བཞི་པའི་གི་ཚབ་བྱས་ནས་གནས་ཚུལ་ཡར་མར་ཁྱབ་སྤེལ་བྱེད་མཁན་དེ་ཚོ་གི་མི་མང་གི་ཚབ་བྱེད་ཀྱི་ཡོད་རེད། མི་མང་གི་དོན་དག་མར་བཤད་ཀྱི་ཡོད་རེད། རེད་བ། དེ་སོང་ཙང་། དེ་ངེས་པར་དུ་ང་ཚོ་གི་དཔེར་ན་ཅིག་བོད་པའི་སྤྱི་ཚོགས་ནང་གི་དཔེར་ན་གནས་ཚུལ་ཁྱབ་སྤེལ་བྱེད་མཁན་དེ་ཚོ་གིས་ངེས་པར་དུ་དཔེར་ན་དེ་ཅིག་མིང་དོན་མཐུན་པའི་མང་གཙོ་ཀ་བ་བཞི་པའི་ཕྱག་ལས་གནང་དགོས་རེད་མ་གཏོགས་ཕྱོགས་གཅིག་ཏུ་ལྷུང་བྱས་ནས་ཅིག་མི་ཉམ་ཆུང་འདྲ་བོ་ཅིག་སྐྱོན་བརྗོད་བྱེད་ས་དེ་མི་ཉམ་ཆུང་འདྲ་བོ་ཅིག་ཅིག་རེད་དོ་ཟེར་ན་ཅིག་སྐད་སྦོམ་པོ་ཞེ་པོ་ཅིག་ཨ་ཅིག་ཞེ་པོ་ཅིག་བདེན་པ་དྲང་པོ་དྲང་རྐྱང་། ད་བསྟན་པ་སྒང་ནས་བཤིག་བསྡད་པའི་སྐབས་སུ་ད་ལབ་པ་ནི་ངའི་རྐུབ་བཀྱག་དེ་ཤོར་འགྲོ་གི་རེད། ད་ལབ་པ་ནི་ཡང་ང་ཅིག་བྱེད་ཀྱི་རེད། དེ་འདྲ་བྱས་སོང་ན་རྩ་བ་ཉིད་ནས་ཁོ་ལ་གནས་ཚུལ་དཔེར་ན་ཁྱབ་སྤེལ་བྱེད་ཡ་དང་གསལ་བསྒྲགས་བྱེད་ཡ་གི་རོ། ཁོ་ལ་འདི་མེད་པ་དང་གདེང་ཚོད་མེད་པ་དེ་ཁོ་ལ། གོང་དུ་ཞུས་པ་ནང་བཞིན་རེད། ངས་གནས་ཚུལ་ཁྱབ་སྤེལ་བྱེད་མཁན་དེ་ཚོ་ནི་ལས་སླ་པོ་ཡོད་མ་རེད། ཕྱི་རྒྱལ་ཁབ་ནང་ལ་དཔེར་ན་གནས་ཚུལ་ཡར་མར་ཁྱབ་སྤེལ་བྱེད་མཁན་ཁོ་ཚོ་བདེན་པ་དོན་གྱི་དྲང་པོ་དྲང་རྐྱང་བཤད་དགོས་རེད། ཁ་ཤས་དངོས་གནས་ཁོ་རང་རྐུན་མ་ཇག་པ་དཔེར་ན་ཅིག་སོ་སོ་དཔེར་ན་ཅིག་གཡོ་སྒྱུ་ཁྲམ་ཚོང་བཏོན་ནས་དཔེར་ན་ས་ཡ་ས་ཡ་གི་དཔེར་ན་ཚོང་རྒྱག་མཁན་དེ་ཚོར་ད་མ་བིན་རེད། རྐུན་མ་རེད་བྱེད་ཀྱི་འདུག་ཇག་པ་རྒྱག་གི་འདུག་མགོ་སྐོར་བཏང་གི་འདུག་ཟེར་ལབ་པ་ཡིན་ན་རེད་བ། ཁོང་ཚོ་གི་པེ་ཤག་ཕོན་ཆེན་པོ་དོན་དག་ལ་དཔེར་ན་གནས་ཚུལ་ཁྱབ་སྤེལ་བྱེད་མཁན་དེ་ཚོ་དཔེར་ན་སྲོག་ཐོག་བཏང་སྲིད་པ་རེད། བསད་སྲིད་པ་རེད། གཏུབ་སྲིད་པ་རེད། ཡིན་ན་དེ་ལ་འཛེམ་གི་ཡོད་མ་རེད། སོ་སོ་སྲོག་ལ་འཛེམ་གི་ཡོད་མ་རེད། ཐག་གཅོད་བྱས་ཚར་བ་རེད། དང་པོ་ནས། ངས་མི་མང་དོན་དག་ལས་ཀ་བྱེད་ཀྱི་ཡིན་ཟེར། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱེད་ཀྱི་ཡིན་ཟེར། ང་སྲོག་འགྲོ་ན་འགྲོ་ཟེར། གལ་སྲིད་སོ་སོ་སྲོག་ལ་དཔེར་ན་དེ་འདྲའི་ཅིག་དཔེར་ན་འཛེམ་ཡ་ཅིག་དང་ཅིག་མི་མང་དོན་དག་ལ་དཔེར་ན་ལས་ཀ་བྱེད་ཡ་གི་དཔེར་ན་སྡིངས་ཆ་དཔེར་ན་ཅིག་སོ་སོ་ལ་གདེང་ཚོད་མེད་པ་ཡིན་ན། དེ་ནས་དཔེར་ན་གནས་ཚུལ་ཁྱབ་སྤེལ་བྱེད་ཡ་ཆོག་ར། ང་ཚོ་གི་དཔེར་ན་ཅིག་འོ་དེ་ཚོ་རྩ་བ་ཉིད་ནས་གསར་འགོད་པ་དེ་རྩ་བ་ཉིད་ནས་ཁོ་རང་བྱེད་རྒྱུ་ཡོད་མ་རེད། བྱས་ཙང་སོང་ན་མི་མང་ལ་མགོ་སྐོར་བཏང་རྒྱུ་ཡོད་མ་རེད། འོ་དེ་རྗེས་ངེས་པར་དུ་ང་ཚོ་དེ་དགོས་ཀྱི་རེད། དེ་སོང་ནས་གསར་འགོད་པ་ལབ་མཁན་དེ་དཔེར་ན་ཅིག་གནས་ཚུལ་ཡར་མར་ཅིག་འབྲི་ཤེས་པ་ཙམ་གྱིས་དཔེར་ན་ཀློག་ཤེས་པ་ཙམ་གྱིས་བཤད་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བཤད་པ་གང་ཡིན་དེ་ནི་ཤེས་རྒྱུད་དྲང་པོ་སྒོ་ནས་བཤད་དགོས་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་དཀོན་མཆོག་དཔང་དུ་བཙུགས་བྱས་ནས་བཤད་དགོས་རེད། གསར་འགོད་པས་ན་ཡག་པས་ན་བྱས་པའི་སྐབས་སུ་ནི་དངོས་གནས་ཁོ་རང་གསར་འགོད་པ་ཚད་ལྡན་ཡིན་སོང་ན་མནའ་སྐྱེལ་ནས་དེ་ཉི་མ་དེ་རིང་སང་ཉིན་ངས་ལས་ཀ་འགོ་བཙུགས། དེ་རིང་དཀོན་མཆོག་དཔང་དུ་བཙུགས་བྱས་ནས་ངས་ལས་ཀ་ག་རེ་བྱས་ན་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱེད་ཀྱི་ཡིན། ཅེས་ང་རང་ཚོ་དཔེར་ན་ཁྲིམས་དཔོན་དང་ཁྲིམས་དཔོན་གྱི་མདུན་ནས་དཔེར་ན་ཁས་ལེན་དམ་བཅའ་དེ་འདྲ་བྱེད་ཀྱི་མེད་པ་ཡིན་ན། ཅེས་གསར་འགོད་པས་བྱས་པའི་སྐབས་སུ་ནི་དངོས་གནས་ཁོ་རང་གསར་འགོད་པ་ཚད་ལྡན་ཡིན་སོང་ན་མནའ་སྐྱེལ་གྱི་རེད། ད་དངོས་གནས་མནའ་སྐྱེལ་གྱི་རེད། ད་ལས་ཀ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱེད་ཀྱི་ཡིན། སྲོག་འགྲོ་ཙམ་ལ་དངོས་གནས་ཁོ་རང་ད་འགྱོད་པ་མེད། མི་མང་ལ་ཕན་ཐོགས་ན། ངེད་ཀྱི་དམིགས་ཡུལ་ཁོ་རང་ག་ཚོད་ནི་མི་མང་གི་ཞབས་ཕྱི་ཞུ་ཡ་ཆེད་དུ་ཡིན། ད་དེ་མི་མང་གི་དོན་དག་ལ་སྲོག་འགྲོ་ཙམ་ལ་ང་རྩ་བ་ཉིད་ནས་འགྱོད་པ་མི་འདུག་ཨོ་དེ་འདྲའི་བསམ་བློ་བཏང་མཁན་གྱི་འཛམ་བུ་གླིང་ལ་དངོས་གནས་གསར་འགོད་པ་མང་པོ་ཡོད་རེད། དེ་འདྲའི་གསར་འགོད་པ་མང་པོ་གི་སྐུ་སྲོག་ཕྱིན་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེར་ན་ཅིག་སྐུ་སྲོག་འགྲོ་ཡ་དཔེར་ན་ཅིག་སྲོག་ཐོག་བཏང་ཡ་དཔེར་ན་སྲོག་འགྲོ་ཡ་དེ་འདྲའི་གི་ཉེན་ཁ་ཅིག་ཡོད་ཀྱི་རེད་དྲན་གྱི་མི་འདུག་རོ། དེ་འདྲ་ཡོད་པའི་དབང་དུ་བྱས་པ་ན་དེ་ལ་གལ་སྲིད་སོ་སོ་གིས་དཔེར་ན་ཅིག་གདོང་ལེན་བྱེད་ཐུབ་ཀྱི་མེད་པ་ཡིན་ན་ཨེ་ནི་གསར་འགོད་པ་དང་ཅིག་གསར་འགོད་པ་ན་ཁྱབ་པ་བྱེད་མཁན་དེ་ཅིག་གནས་ཚུལ་ཤེས་མཁན་དེ་རྩ་བ་ཉིད་ནས་ཁོ་རང་བྱེད་རྒྱུ་ཡོད་མ་རེད་དེ་ཚོ་རོ། དེ་སོང་ཙང་ག་ལ་མང་གཙོ་ཀ་བ་བཞི་པ་མགོ་སྐོར་བཏང་བྱས་ནས་མང་གཙོ་ཀ་བ་བཞི་པའི་མིང་དཔེར་ན་ཚིག་སྐམ་པོ་ཙམ་གྱིས་མང་གཙོ་ཀ་བ་བཞི་པའི་མིང་ཙམ་གྱིས་ཁུར་བྱས་ནས་ལས་དོན་སྒྲུབ་མ་ཐུབ་པ་ཡིན་ན་མང་གཙོ་ཀ་བ་བཞི་པ་དེ་ས་ཆ་བཀག་བཞག་པ་རེད། མི་གཞན་དག་དེ་ལས་ཀ་བྱེད་བཅུག་པ་རེད། ཨོ་ད་དེ་རིང་ཇི་ལྟར་སྟོན་དགོས་པའི་རྒྱུ་མཚན་ག་ལོ། ད་དགེ་བཤེས་དབང་ཕྲུག་ཚེ་བརྟན་མཆོག་ནས་དངོས་གནས་ཁོ་རང་ཁ་སང་གསལ་བཤད་མར་གནང་ཚར་སོང་། ཨེ་ནི་ཁོང་དགོན་པ་གྲྭ་ཚང་ལ་དཔེར་ན་སླར་ཡང་དཔེར་ན་ཅིག་ད་ཅིག་གང་མགྱོགས་མེད་པ་བྱས་ནས་ཁོང་ཡར་དཔེར་ན་ཕེབས་ཐུབ་ཡག་གི་དཔེར་ན་ཅིག་ཁོང་ལ་དཔེར་ན་སྐུ་དབང་དང་ཁོང་ལ་དཔེར་ན་དགོན་པའི་ཕྱོགས་ནས་དཔེར་ན་ཆོག་མཆན་རག་གི་ཡོད་པ་དེ་བརྟན་པོ་ཅིག་ཆགས་ཚར་ཆགས། དེ་དངོས་གནས་བྱས་ན་ད་ང་ཚོ་དངོས་གནས་ཅིག་སེམས་གཏིང་སྒོ་ནས་ད་དགའ་དགོས་ཡ་ཅིག་དང་སྡུག་དགོས་ཡ་ཅིག་ག་ལོ་འདུག་ཁོང་ལ་དངོས་གནས་ཁོ་རང་མི་དཀར་པོ་ལ་དཔེར་ན་ཞྭ་ནག་པོ་གཡོགས་བྱས་ནས་མཁན་པོ་ཁོ་རང་གི་ཞལ་སྔ་ནས་མར་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པ་དེ། མཁན་པོ་ཁོ་རང་གི་ཞལ་སྔ་ནས་མར་གསུངས་འདུག་བ། དགེ་བཤེས་དབང་ཕྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་འདྲ་ཡིན་པ་དེ་ཁོང་གི་སེམས་གཏིང་གི་དྲན་གྱི་མེད་ཟེར་ལབ་ཡོད་ཀྱི་རེད། ད་དེ་ང་ཚོ་དཔེར་ན་དགེ་བཤེས་དབང་ཕྲུག་ཚེ་བརྟན་མཆོག་ལ་རྒྱབ་སྐྱོར་བྱས་ནས་ཡར་བཞེངས་བསྡད་མཁན་དེ་ཚོ་ལ་ཧ་ལས་ཀྱི་དངོས་གནས་ཀྱི་དགེ་མཚན་ཆེན་པོ་ཡོད་རེད། ང་ཚོ་གི་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་ག་ལོ་དེ་ཅིག་ད་ཅིག་ཆོལ་ཁ་ཐོག་ནས་ཕྱོགས་ཞེན་ཐོག་ནས་དཔེར་ན་ཅིག་རྒྱབ་སྐྱོར་བྱེད་པ་མ་ཡིན་པར་རེད་བ། དེ་ཡང་ཅིག་དངོས་གནས་ཁོ་རང་བདེན་པ་དང་ཅིག་དྲང་པོ་དྲང་རྐྱང་ཐོག་ནས། རྒྱབ་སྐྱོར་བྱས་པ་ཡིན་པ་དེ་ཡང་ད་ལྟ་མཁན་པོ་ཁོ་རང་གི་ཞལ་སྔ་ནས་མར་གསུངས་པའི་སྐབས་སུ་དེའི་ཚིག་ལ་ཡག་པོ་ཅིག་ཉན་པ་ན་ཨ་ནི་ཚང་མས་ཀྱི་རྟོགས་ཐུབ་པ་ཅིག་ཡོང་གི་རེད་བ། ཨོ་དེ་སོང་ད་ཞེ་དྲག་ཡག་པོ་རེད། དེ་སོང་ད་སྒོ་མང་གྲྭ་ཚང་དང་དེ་ནས་དབང་ཕྲུག་ཚེ་བརྟན་མཆོག་ལ་རྩ་བ་ཉིད་ནས་ཁོ་ད་ཉི་མ་དེ་རིང་སོང་ཚེ་ང་ཚོ་ཁོ་ལ་ཚིག་གཅིག་ཡང་ད་གླེང་རྒྱུ་མེད་པ་བྱས། ཨ་ནི་ཡ་ད་དགེ་བཤེས་དབང་ཕྲུག་ཚེ་བརྟན་ཁོ་རང་འདྲ་བོ་ཆ་བཞག་པ་ན་སྒོ་མང་གྲྭ་ཚང་དེ་ད་ཁོ་རང་གི་ཁྱིམ་ནང་བཞིན་ནང་ནང་བཞིན་གྱི་དཔེར་ན་འདུ་ཤེས་བཞག་བྱས་ནས་ད་ཁོ་རང་ལ་རྩ་བ་ཉིད་ནས་ཁོ་རང་ནང་དེ་ངེས་པ་ཁྱོན་ནས་མེད་པ་ཡིན་ན་ཡང་། ད་དུང་ཡང་དགོན་པ་དེའི་དོན་དག་ལ་ཅིག་ཉག་ག་ཉུག་ག་བཤད་ཡ་དང་དེ་འདྲ་རྩ་བ་ཉིད་ནས་ཁོང་གི་ཐུགས་ལ་ཐུགས་འདོད་ཁྱོན་ནས་མེད། དེ་སོང་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ལི་ཐང་དཔེར་ན་སྐྱིད་སྡུག་ཚོགས་པ་འདུག་སྟེ་སྐྱིད་སྡུག་ཚོགས་པ་དེ་ཚོ་ལ་ད་ལྟ་དགོས་ཀྱི་མི་འདུག་ད་ནི་བཞག་ཤོག་ཨ་ནི་ངས་གི་ད་ཅི་ཡང་དགོན་པ་དང་གྲྭ་ཚང་དེ་ཚོ་ལ་རྙོག་དྲ་བཟོ་ཡ་དེ་འདྲ་ད་མ་འོངས་པ་དགོས་བྱུང་སོང་ན་དེ་ནི་ངས་དངོས་གནས་ཁོ་རང་ད་ཅི་ཁྱོད་ཚོ་ལ་ལབ་དགོས་ཚོད་ད་དེ་འདྲ་བྱས་ནས་མ་ཅི་ད་སྤྱི་ཚོགས་དྲ་རྒྱའི་ནང་ལ་འགྲོ་དང་འགྲོ་བཞིན་པ་རེད་ཤག་དེ་སོང་ཙང་། ཅི་ད་ང་ཚོ་ཅི་ཡ་ཆོལ་ཁ་དང་ཅི། ཆོས་ལུགས་ཀྱི་དཔེར་ན་ཅིག་ཉེ་རིང་ཆགས་སྡང་དང་ཞེན་ཁོག་ཐོག་ནས་དངོས་གནས་སྐད་ཆ་བཤད་ཡ་དེ་དེ་ཅི་ཡང་ཡག་པོ་མ་རེད་མ་གཏོགས། ཡིན་ན་དགེ་བའི་བཤེས་གཉེན་ལབ་མཁན་དེ་ཅི་ད་ང་ཚོ་ད་དབང་ཕྲུག་ཚེ་བརྟན་དཔེར་ན་མདོ་སྟོད་དང་ཁམས་པ་ཡིན་པའི་རྒྱུ་མཚན་གྱིས་ང་ལངས་གི་ཡོད་མ་རེད། མདོ་སྨད་དབུས་གཙང་གི་དཔེར་ན་དགེ་བའི་བཤེས་གཉེན་གྱི་དཔེར་ན་མཁན་པོ་འདྲ་བོ་ཅིག་སྐུ་ཞབས་འདྲ་བོ་ཅིག་ལ་དེ་འདྲ་བྱས་ན་ང་ཚོ་ཁམས་པ་གི་དཔེར་ན་ཅིག་མཁན་པོ་ཅིག་གིས་མར་ཕུད་པ་ན་ང་ལངས་ཐག་ཆོད་ལངས་གི་རེད། ད་དངོས་གནས་ལངས་ཐག་ཆོད་ལངས་གི་རེད། དེ་མ་གཏོགས་ཡང་ཁོ་ཚོ་ཁམས་པ་མ་རེད། ཁོ་མདོ་སྟོད་རེད་མ་རེད། དེ་འདྲ་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་སོང་ན་དེ་ནང་བཞིན་མདོ་སྨད་དང་དབུས་གཙང་གི་དཔེར་ན་ཅིག་ལུང་ཚན་དང་ཅིག་ང་ཚོ་གི་དབྱེ་བ་དང་སྐད་ཆ་བཤད་རྒྱུ་ཡོད་མ་རེད་མ་གཏོགས། མདོ་སྨད་དང་དབུས་གཙང་གི་མི་མང་ཡིན་ན་ཅིག་དབང་ཕྲུག་ཚེ་བརྟན་ལ་དཔེར་ན་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཡོད་པའི་སྐབས་སུ་ཡར་བཞེངས་བྱས་ནས་རྒྱབ་སྐྱོར་བྱས་པ་ཡིན་ན། དེ་ལ་ང་ཚོ་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་ཆར་གྱི་དཔེར་ན་ཅིག་མཐུན་སྒྲིལ་འགྲོ་ཡས་ལ་ཕན་གྱི་རེད་མ་གཏོགས་གནོད་ཀྱི་མ་རེད། ཆོལ་ཁ་གཅིག་གི་མི་ལ་དཔེར་ན་དཀའ་ངལ་འཕྲད་པའི་སྐབས་སུ་ཆོལ་ཁ་དེ་རང་གི་མི་གིས་དཔེར་ན་ཅིག་ངེས་པར་དུ་དེ་ལ་ག་ཚོད་ཅིག་དེའི་དོན་དག་དེའི་རྒྱབ་ལ་ལངས་བསྡད་ཡིན་ན། དེ་ལ་ང་ཚོ་དཔེར་ན་ཆོལ་གསུམ་བོད་རིགས་སྤུན་ཟླའི་འདུ་ཤེས་ཡོད་ལ་ཡིན་ཙང་ཆོལ་ཁ་གསུམ་ཆར་གཅིག་སྒྲིལ་ཡིན་ལབ་མཁན་དེ་དེ་མིང་ཙམ་ཅིག་མ་གཏོགས་དངོས་གནས་ཁོ་རང་མིང་དོན་མཐུན་པའི་དཔེར་ན་ཆོལ་ཁ་གསུམ་ཆར་དཔེར་ན་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་དང་དཔེར་ན་གཅིག་སྒྲིལ་གྱི་དཔེར་ན་དངོས་གནས་ཁོ་རང་མིང་དོན་མཐུན་པའི་གཅིག་སྒྲིལ་ཡོད་དམ་མེད་དེ་ང་ཚོ་ཧ་གོ་ཐུབ་ཀྱི་རེད་བ། དེ་སོང་ཙང་ཅིག་དབང་ཕྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཁོ་རང་ཅིག་ང་རང་ཚོ། ད་ཡ་དཔེར་ན་འདེམས་བསྐོ་བྱེད་པའི་སྐབས་སུ་ད་ཅིག་ཆོས་ལུགས་ཀྱི་དཔེར་ན་ད་དགེ་ལུགས་ཀྱི་དཔེར་ན་སྤྱི་འཐུས་ཅིག་ཡར་བཞེངས་པ་རེད་མ་གཏོགས། གྲོས་ཚོགས་ནང་ལ་ཕེབས་ཚར་བའི་སྐབས་སུ་ན་ཅིག་ཆོལ་ཁ་དང་དཔེར་ན་ཅིག་ཆོས་ལུགས་རིས་སུ་མ་ཆད་པའི་ཅིག་བོད་ཀྱི་རྩ་དོན་ཁོ་ན་དཔེར་ན་ཐུགས་སུ་ཉར་ནས་ཕྱག་ལས་གནང་མཁན་ཅིག་དང་ཆོལ་ཁ་གསུམ་ཆར་གྱི་སྐུ་ཡི་སྐུ་ཚབ་ཀྱི་དཔེར་ན་ཅིག་གསུང་གི་གསུང་ཚབ་དཔེར་ན་མཚོན་མཁན་གྱི་དགེ་བའི་བཤེས་གཉེན་ཅིག་ཆགས་བསྡད་ཡོད་རེད་བ། དེ་སོང་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་པའི་སྐབས་སུ་ཁོང་གིས་ཕྱག་ལས་གནང་པའི་སྐབས་སུ་ཆོལ་ཁ་གསུམ་གྱི་རིས་སུ་མ་ཆད་པ་བྱས་ནས་བོད་ཀྱི་རྩ་དོན་སྒྲུབ་བསྡད་པའི་སྐབས་སུ་ཁོང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པའི་སྐབས་སུ། བདེན་པ་དཔེར་ན་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པ་ཡིན་མེད་བཞིན་དུ་ད་དུང་ཡང་ཅིག་ག་ལ་ད་ངས་ལབ་བསྡད་པ་ན་མདོ་སྨད་དང་དབུས་གཙང་གི་མི་ཕྱོགས་ལ་ཞེ་དྲག་དཔེར་ན་ལངས་མཁན་འདྲ་བོ་དེ་བཞེངས་མཁན་འདྲ་བོ་དེ་འདྲ་མི་འདུག་བ། དེ་ཚོ་ད་སེམས་པ་སྐྱོ་དགོས་ཡ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་དེ་འདྲ་རེད་འདུག་བ། ཅིག་མདོ་སྨད་དང་དབུས་གཙང་གི་དཔེར་ན་ཅིག་མི་ཕྱོགས་ན་དཔེར་ན་ཅིག་ག་རེ་ལས་རིམ་རྣམ་གཞག་སྟོན་ཡ་དང་དེ་འདྲའི་མི་ཚེ་གོ་ཡ་ཟེར་མཁན་མི་འདུག་བ། སྤེན་པ་ཚེ་རིང་ཁོ་རང་གི་དཔེར་ན་ཆ་བཞག་པ་ངས་སྤེན་པ་ཚེ་རིང་ཁ་ཚོན་ངོ་མ་ལ་ཟེར། ངས་ཁོ་ནས་ཁོ་རང་སྒེར་གྱི་སྐོར་ནས་མ་དགའ་བ་ཁྱོན་ནས་ཁོ་རང་མེད་ཞེ་དང་པོ་བྱེད་དགོས་ཡ་ཡོད་མ་རེད། ཁོ་རང་གིས་དཔེར་ན་ཅིག་གང་བྱུང་མང་བྱུང་ཆོལ་ཁ་གསུམ་གྱི་དཔེར་ན་ཅིག་ཉེ་རིང་ཆགས་སྡང་ཐོག་ནས་ཅིག་གསུང་བཤད་གནང་ཡས་དེ་ཕར་མཚམས་འཇོག་བྱས་ནས་རོ། ད་ཁོ་རང་གིས་དཔེར་ན་གང་ཐུབ་ཐུབ་བྱས་ནས་དཔེར་ན་ད་ཅིག་ཆོལ་ཁ་གསུམ་ཆ་ལ་དཔེར་ན་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་གཏམ་བཤད་ཉན་གཅིག་ཏུ་སྒྲིལ་ཡས་ཀྱི་དཔེར་ན་གསུང་བཤད་འདྲ་བོ་གནང་བྱས་ནས་དེ་འདྲ་བྱས་ནས་ཕེབས་བསྡད་པ་ཡིན་ན། ཆབ་སྲིད་དེ་ནི་དམིགས་བསལ་དཔེར་ན་བྱས་རྗེས་ཆེན་པོ་བཞག་དེ་འདྲ་སྐད་ཡོད་མ་རེད། དེ་དཔེར་ན་ང་ཚོ་འདྲ་བོ་ཆགས་པ་ན་ཆབ་སྲིད་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན་ཡིན་དུས་ང་རང་ཚོ་གི་བཙན་བྱོལ་དཔེར་ན་བོད་མི་སྒྲིག་འཛུགས་ཀྱི་ནུས་པ་དེ་ང་ཚོ་ཧ་གོ་གི་ཡོད་ར། ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ནུས་པ་དེ་ལ་ཧ་གོ་གི་རེད། བོད་མི་སྒྲིག་འཛུགས་ཀྱི་ནུས་པ་དེ་ལ་བལྟས་བྱས་ནས་དེའི་སྒང་ལ་ལས་ཀ་བྱེད་མཁན་དེ་གིས་དེ་ལ་བརྟེན་ནས་དཔེར་ན་གྲུབ་འབྲས་ཐོན་དགོས་ར། དེ་སོང་ན་ཆབ་སྲིད་ཐོག་ནས་དམིགས་བསལ་ང་ཚོ་གི་དཔེར་ན་ཅིག་ཧ་ལས་ཀྱི་དཔེར་ན་འབྲས་བུ་ཆེན་པོ་དེ་འདྲ་ཐོན་དགོས་ཀྱི་ཡོད་ན་ཕྱི་རྒྱལ་ཁབ་ཀྱི་དཔེར་ན་རྒྱབ་སྐྱོར་དགོས་རེད་མ་གཏོགས་སྤེན་པ་ཚེ་རིང་གཅིག་པུ་གི་དཔེར་ན་ཆབ་སྲིད་ཀྱི་ལས་འགུལ་ཆེན་པོ་དེ་འདྲ་ཅིག་སྒྲུབ་བྱས་ནས་གྲུབ་འབྲས་ཆེན་པོ་ཐོན་དགོས་ཀྱི་ཡོད་ལབ་ན་ང་ཚོ་ཧམ་པ་ཆེ་དྲགས་པ་རེད། དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ཡིན་ན་ཡང་ཅིག་ཆོལ་ཁ་གསུམ་ཆ་གི་ཉེ་རིང་ཆགས་སྡང་གི་དཔེར་ན་ཅིག་གསུང་བཤད་གནང་ཡས་ཞིག་འདུག་བ། གཏམ་བཤད་བྱས་བྱོས་ར་དེ་རྩ་བ་ཉིད་ནས་ཁོ་རང་མ་བྱས་པ་བྱས་ནས་མཚམས་འཇོག་བཞག་རེད་བ། ཅེས། སྤེན་པ་ཚེ་རིང་ཁོ་རང་ཁ་ནས་དཔེར་ན་དེ་ཐོན་པ་ཡིན་ན་དེ་གཅིག་མི་མང་ལ་ཕར་གསལ་བཤད་བྱས་ནས་དགོངས་དག་ཐུགས་བདེན་ཞུ། སྤེན་པ་ཚེ་རིང་གིས་དཔེར་ན་ནོར་འཁྲུལ་བྱས་ཤག་ཁོ་སྡུག་ཅག་རེད། སྲིད་སྐྱོང་དེ་སྐྱག་རྫུན་བཤད་ཤག་མ་བས་བཤད་ཤག་ཁོ་སྡུག་ཅག་རེད་དུ་རྩ་བ་ཉིད་ནས་ཁོ་རང་ལབ་མ་རེད་ད། ང་ཚོ་འདྲ་བོ་ཅིག་བསམ་བློ་བཏང་བ་ན་སྤེན་པ་ཚེ་རིང་འོ་ད་ཁ་སང་ངས་དེ་འདྲ་འདྲ་བོ་བྱས་ནས། ཅེས་ཆོལ་ཁ་གི་ཐོག་ནས་དཔེར་ན་ད་ཅེས་ཉེ་རིང་ཐོག་ནས་དཔེར་ན་ཅེས་ཚིག་དེ་འདྲ་དཔེར་ན་ངའི་ཁ་ནས་ཐོན་ཤག་དེ་སོགས་དང་དེ་རྩ་བ་ཉིད་ནས་ཁོ་རང་འགྲིག་མི་འདུག་དགོངས་དག་ཐུགས་རྗེ་ཞུ་ཡ་ཡིན། དེ་འདྲ་ལབ་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་ལ་ད་དུང་གུས་ཞབས་དང་བརྩི་བཀུར་ཆེ་རུ་འགྲོ་གི་རེད། ད་དུང་ཡང་རྒྱབ་སྐྱོར་བྱེད་མཁན་མང་རུ་མང་རུ་འགྲོ་གི་རེད། སྤེན་པ་ཚེ་རིང་ཡར་དཔེར་ན་སྲིད་སྐྱོང་བྱས་པའི་སྐབས་སུ། ཁོ་རང་དཔེར་ན་ཅིག་མི་མང་གིས་ཡར་དཔེར་ན་འདེམས་བསྐོ་བྱས་ནས་ཡར་སྲིད་སྐྱོང་བྱས་པའི་སྐབས་སུ་ཁོ་མི་དཀྱུས་མ་ཅིག་ཡར་བཞག་རེད། ད་ད་ལྟ་ཁོ་རང་ལོ་ལྔ་དཔེར་ན་ཁོ་རང་གི་དཔེར་ན་ཅིག་ལས་ཐོག་ལ་ཡོད་པའི་སྐབས་སུ་ང་ཚོ་སྲིད་སྐྱོང་གི་དཔེར་ན་འདུ་ཤེས་བཞག་སྲིད་སྐྱོང་གི་གུས་ཞབས་དང་བརྩི་བཀུར་སྤྲད་དགོས་ཡ་དེ་ང་ཚོ་ག་རེ་ཟེར་ན་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་ད་ཅིག་ཡང་ན་སྣེ་ཁྲིད་བྱེད་མཁན་དང་ལམ་ཁྲིད་བྱེད་མཁན་ད་ཅིག་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེའི་ནང་ནས་དཔེར་ན་ད་སྲིད་ཀྱི་སྐུ་པར་ནས་དགོངས་པ་ཅིག་མ་ཕྱག་ལས་ནས་མ་ནས་ཅིག་དགོངས་པ་ཞུས་ཚར་བའི་རྗེས་སུ་ད་ཁོ་རང་རེད་འདུག་གོ་ར། དེ་མ་གཏོགས་སྤེན་པ་ཚེ་རིང་གིས་མི་དཀྱུས་མ་དཔེར་ན་སྲིད་སྐྱོང་ཁྲི་ལ་སླེབས་པའི་སྐབས་སུ་ཁོ་སངས་རྒྱས་ཀྱི་མ་རེད། སྤེན་པ་ཚེ་རིང་ལ་ང་ཚོ་སངས་རྒྱས་ཀྱི་འདུ་ཤེས་བཞག་གི་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གིས་འདི་འདུ་ཤེས་དེ་འཁྱེར་རྒྱུ་ཡོད་མ་རེད། ཨོ་ངས་ཁ་སང་ངོ་མ་ནོར་འཁྲུལ་ཅིག་བྱས་ཤག་ད་དེ་རིང་གི་མི་མང་བར་དུ་ཡང་གསལ་བཤད་བྱས་པ་ན་ཕལ་ཆེར་ད་ཡང་ང་མ་བི་ཤེས་ཉེན་རེད་ཤག་ང་ནོར་བ་དང་འཁྲུལ་བ་ང་ནོར་འཁྲུལ་ནོར་བ་དང་འཁྲུལ་བ་མེད་མཁན་སུ་ཡོད་རེད། སྤེན་པ་ཚེ་རིང་ཡར་དཔེར་ན་སྲིད་སྐྱོང་ལ་དཔེར་ན་ཡར་དཔེར་ན་ང་ཚོ་འདེམས་བསྐོ་བྱེད་མི་དཀྱུས་མ་ཅིག་ཡར་དཔེར་ན་དེ་འདུ་ཤེས་བྱས་ནས་ཡར་བཞག་ཡོད་མ་གཏོགས་ཁོ་སངས་རྒྱས་ཡིན་པའི་འདུ་ཤེས་བྱས་ནས་བཞག་ཡོད་མ་རེད། ཁོ་སངས་རྒྱས་ཡིན་པའི་འདུ་ཤེས་བྱས་ནས་བཞག་ཡོད་ན་ཨོ་ད་མི་མང་དེ་ཚོས་ང་སངས་རྒྱས་འདྲ་བོ་ཅིག་བཞག་ཡོད་ན་སངས་རྒྱས་ལ་སྐྱོན་ཡོད་མ་རེད། ང་ནི་སྐྱོན་མེད་ཁོ་ན་ཡིན་ཟེར། སངས་རྒྱས་གོང་དུ་དཔེར་ན་ངས་ཞུས་པ་ནང་བཞིན་རེད། སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་ཆུབ་རྣམ་མཁྱེན་རྫོགས་བྱང་མངོན་དུ་གྱུར་པའི་སྐྱེས་བུ་ཁྱད་པར་ཅན་ལ་དངོས་གནས་ཁོ་རང་ནོར་བ་དང་འཁྲུལ་བ་ག་ལ་ཡོད། ཡོད་མ་རེད་དངོས་གནས། ཤེས་བྱ་ཐམས་ཅད་དཔེར་ན་ཇི་ལྟ་བ་དང་ཇི་སྙེད་པ་གཟིགས་པའི་མཁྱེན་པ་ཡོད་དུས། རྣམ་མཁྱེན་རྫོགས་བྱང་མངོན་དུ་གྱུར་པའི་སྐྱེས་བུ་ཁྱད་པར་ཅན་དེ་ལ་དངོས་གནས་ནོར་བ་དང་འཁྲུལ་བ་ཡོད་མ་རེད་མ་གཏོགས་སོ་སོ་སྐྱེ་བོ་ལ་ནོར་བ་འཁྲུལ་བ་མེད་མཁན་སུ་ཡོད་རེད། ནོར་འཁྲུལ་ཡོད་མཁན་དེ་ཚོ་ཁས་ལེན་མཁན་ནི་དེ་ལ་མཁས་པ་ལབ་རེད་དེ། ཁས་ལེན། སོ་སོ་གི་ནོར་འཁྲུལ་བྱས་ཤག་ངས་སྐད་ཆ་བཤད་སྟངས་འགྲིག་མི་འདུག་དགོངས་དག་ཐུགས་བདེན། མི་མང་ལ། ད་དུང་མི་མང་གི་གུས་ཞབས་བརྩི་བཀུར་ཆེ་རུ་མི་དེ་དྲང་པོ་འདུག་མི་དེ་བདེན་པ་འདུག་བི་ཌིའོ་ཚང་མ་གསལ་བོ་བྱས་ནས་གོ་ཡ་ཚང་མ་ཨམ་ཅོག་ཁོ་རང་གི་གོ་གི་ཡོད་ད། ད་དུང་ངས་བྱས་མེད། ང་དོན་བཤད་མེད། ང་དོན་དཔེ་བྱས་མེད། ད་དུང་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས། ཨོ་ད་དེ་འདྲ་བྱས་ན་ང་ཚོ་སྤྱི་ཚོགས་འཁྲུག་གོ་ར། དེ་མ་གཏོགས་ཅི། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ན་བདེན་པ་ཐམས་ཅད་དྲང་པོ་དྲང་རྐྱང་གི་ལས་ཀ་བྱེད་དགོས་རེད། ང་ཚོ་དཔེར་ན་ཅི་ཡོད་ད་ལྟ་ད་ཅི་ཡོད་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཆེས་མཐོའི་ཁྲིམས་ཁང་ཡོད་པ་ཡིན་ན། ད་ག་ད་མཁན་པོ་ཁོ་རང་གི་ཞལ་སྔ་ནས་དགེ་བཤེས་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་དེ་འདྲ་བྱེད་མཁན་གྱི་ཁོ་རང་གི་སེམས་གཏིང་ལ་ཁྱོན་ནས་མེད་ལབ་པ་ཡིན་ན། སེམས་གཏིང་ལ་དེ་འདྲ་མེད་པ་ན་མཚན་རྟགས་ག་འདྲ་ཞིག་བསྡུ་སྒྲུབ་བྱས་པ་དེ་ནི། མིག་བཙུམ་ནས་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་པ་ནང་བཞིན་མིག་བཙུམ་ནས་དེ་ནི་མཚན་རྟགས་བསྡུ་སྒྲུབ་བྱེད་ཡིན་གྱི་རེད་བ། མིག་བཙུམ་ནས་མཚན་རྟགས་བསྡུ་སྒྲུབ་བྱེད་པའི་འབྲས་བུ་དེ་རེད་བ་ད། དེ་འདྲ་རྩ་བ་ཉིད་ནས་ཁོ་རང་ཕྱག་ལས་དེ་འདྲ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། ཕྱོགས་ཞེན་རེད་བ། ད་དེ་དཔེར་ན་དེ་མ་གཏོགས་ཀྱི་དགོས་པ་རྒྱུ་མཚན་གང་མི་འདུག་ཨ། སྒོ་མང་གྲྭ་ཚང་གིས་དཔེར་ན་ག་རེ་བཀོད་བཞག་མ། ཕྱག་བྲིས་དེ་ཚོ་ལ་ག་རེ་བྲིས་བཞག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པའི་རྒྱུ་མཚན་གྱིས་དེ་ནི་དགེ་བཤེས་ཨ་ཀྲུག་ཚེ་བརྟན་ད་ཅི། སྒོ་མང་གྲྭ་ཚང་གི་དཔེར་ན་སྐྱིད་སྡུག་ནས་མར་ཕྱིར་འབུད་བཏང་ཡོད། ད་དེ་ནས་ག་རེ་ད་ཅི་ཡ་མཚན་རྟགས་བསྡུ་སྒྲུབ་བྱེད་མཁན་དེ་ནི་གཙོ་བོ་མཁན་པོ་ཁོ་རང་གིས་བྱང་ན་ག་རེ་གསུངས་འདུག་ངའི་ཕྱོགས་ནས་དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ནི་དཔེར་ན་སེམས་འདི་ནས་ཁོ་རང་སྣང་བ་ཁོ་རང་འཁོར་གྱི་མེད། སྣང་བ་འཁོར་གྱི་མེད་པ་ན་མཚན་རྟགས་བསྡུ་སྒྲུབ་ག་འདྲ་བྱས་ནས་བྱས་པ་རེད། སྣང་བ་འཁོར་གྱི་མེད་པ་ན་ཁོང་མཚན་རྟགས་ག་རེ་བྱས་ནས་བསྐྱོན་པ་རེད། དྲི་བ་དེ་ཆགས་ཡོད་རེད་ད། བྱས་ཙང་ད་ཁ་སང་སྔོན་མ་ནས་དང་པོ་དཔེར་ན་དགེ་བཤེས་ཨ་ཀྲུག་ཚེ་བརྟན་འདི་ནས་མར་ཕྱིར་འབུད་བཏང་འདུག་ལབ་དུས་ངས་དངོས་གནས་ཁོ་རང་མཁན་པོ་དང་དེ་ཚོ་ལ་དངོས་གནས་ཁོ་རང་ད། མཁན་པོ་ཁོ་རང་ཚད་ལྡན་རེད་མི་འདུག་མཁན་པོ་ལབ་མཁན་དེ་མིང་ཙམ་གྱིས་དཔེར་ན་མཁན་པོའི་མིང་ཙམ་མཁས་པ་ལ་མ་གཏོགས་དངོས་གནས་ཁོ་རང་མཁན་པོ་གི་མིང་དོན་མཐུན་པའི་མཁན་པོ་རེད་མི་འདུག་ལབ་མཁན་དེ་ལབ་དགོས་རྒྱུ་མཚན་དེ། དངོས་གནས་ཡིན་ན་དགེ་བའི་བཤེས་གཉེན་དངོས་གནས་མཁན་པོ་དང་དཔེར་ན་དེ་ཚོ་ལ་ཁོ་ལ་ཁོ་རང་ཅིག་ཚིག་གང་བྱུང་གང་བྱུང་མ་རུང་བའི་དཔེར་ན་ཚིག་བེད་སྤྱོད་བཏང་ན་འགྲིག་གི་ཡོད་མ་རེད། ཡིན་ན་དཔེར་ན་ཕྱག་ལས་གནང་སྟངས་དེ་འདྲ་ཅིག་མ་གཏོགས་མ་གནང་པ་ཡིན་ན། དེ་ལ་ང་ཚོ་གིས་དངོས་གནས་ཁོ་རང་ཅིག་སྐྱོན་བརྗོད་བྱས་ཆོག་གི་ཡོད་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་ཆོག་གི་ཡོད་རེད། དེ་ཙམ་ལ་ད་གང་ཅི་ཡག་ཤོས་ག་ལ་འདུག་དགེ་བཤེས་ཨ་ཀྲུག་ཚེ་བརྟན་ལ་རྒྱབ་སྐྱོར་བྱེད་མཁན། དགེ་བཤེས་ཨ་ཀྲུག་ཚེ་བརྟན་རྒྱབ་ལ་དངོས་གནས་ཁོ་ལ་བྱང་བྱས་ནས་ང་ཚོ་གིས་དཔེར་ན་ད་ཅིག་སྤྱི་ཚོགས་དྲ་རྒྱའི་ཐོག་ལ་སྡོད་ནས་སྐད་ཆ་བཤད་པ་ཡིན་ན་རེད། ཅེས་ཡ་ད་ལི་ཐང་གི་སྐྱིད་སྡུག་ཚོགས་པ་ངས་ཁ་སང་ཡར་བཞེངས་རོགས་བྱས་ཟེར་ལབ་ཡིན་ཏེ་ཁ་སང་ད་དྲ་རྒྱའི་ནང་ལ་མར་འཁོད་འདུག་བ། ཁོང་ཚོ་གིས་དཔེར་ན་དགེ་བཤེས་ཨ་ཀྲུག་ཚེ་བརྟན་ལ་རྒྱབ་སྐྱོར་བྱེད་ཡག་གི་འདོད་པ་ཡོད། ཡིན་ན་དགེ་བཤེས་ཨ་ཀྲུག་ཚེ་བརྟན་གྱིས་ཏོག་ཙམ་སྒུག་ཟ་ད་དགོས་ས་མ་རེད། ག་ལ་དུ་སྒོ་མང་གྲྭ་ཚང་དེ་ང་རང་གི་ནང་དང་གཅིག་པ་ཡིན། ང་རང་གི་ཁྱིམ་གྱི་འདུ་ཤེས་བཞག་གི་ཡོད། དེ་ལ་ཉག་ག་ཉོག་ག་བཤད་ཡ་ང་ཁྱོན་ནས་ཁོ་རང་འདོད་པ་མི་འདུག་ད་དགེ་བཤེས་ཨ་ཀྲུག་ཚེ་བརྟན་ལབ་མཁན་དེ་བླ་མ་དེ་འདྲ་བྱོན་ནས་དགེ་བའི་བཤེས་གཉེན་ལབ་མཁན་དེ་འདྲ་དགོས་ཀྱི་རེད། སོ་སོ་མི་དཀར་པོ་ལ་ཞྭ་ནག་པོ་ཡོད་པའི་སྐབས་སུ་ད་དུང་ཡང་བཟོད་པ་སྒོམ་བྱས་ནས་ད་དུང་ཡང་དགོན་པ་དང་། ཅེས་སྒོ་མང་གི་གྲྭ་ཚང་དེ་དཔེར་ན་ཅིག་སྲུང་སྐྱོབ་བྱེད་ཡག་ཆེད་དུ་ཁོང་འདི་བྱེད་ཀྱི་འདུག་ཨ། ད་དུང་དེའི་ནང་ལ་ཅིག་ཁ་ཤས་ཀྱིས་དཔེར་ན་དབྱིན་ཇིའི་ཚིག་འདྲ་བོ་བྲིས་བྱས་ནས་ཝོལ་ཕ་འདྲ་བོ་རེད་ལབ་འདུག་ཨ། སྤྱང་ཀི་འདྲ་བོ་རེད། སྤྱང་ཀི་དེ་གིས་དཔེར་ན་ལུག་བརྒྱ་སྟོང་ཕར་ཟ་ཚར་ར་རྗེས་ལ་ཁོ་རང་ང་ད་རྒྱལ་པོ་ཡིན་ང་ཅིག་བླ་མ་ཡིན་འོ་དེ་འདྲ་ལབ་མཁན་དེ་དྲང་སྲོང་ཡིན་ལབ་མཁན་དེ་འདྲ་རེད་འདུག་ཨོ་དེ་འདྲ་སྐད་ཆ་བཤད་མཁན་དེ་ཚོ་དངོས་གནས་སྡུག་ཚོད་ཟིན་དྲག་གི་རེད་ད་ཁྱོད་རང་ཟ་གོ་ཟ། སྡུག་ཚོད་ཟིན་ན་དྲག་གི་རེད་ད། ཨོ་དེ་གཅིག་དབྱིན་ཇི་ཚིག་ཆ་ལག་ཆོས་ལ་འདྲི་ཤེས་ཀྱི་འདུག་ཨ། བོད་པ་ཡིན་ད་བོད་སྐད་ད་སྐྱག་པ་ཅིག་ཤེས་མ་རེད་ད་བོད་ཡིག་ཁྲིད་དགོས་བྱུང་ན་ད་ཡོད་མ་རེད་ད། སོ་སོ་མིང་བྲིས་སོང་ན་ཆུ་ཚོད་གཅིག་སུ་འགོར་འདུག་རོ། དབྱིན་ཇི་ཆ་ག་ཆོག་ཆོག་ཆོག་དེ་ཚོ་གཅིག་བྲིས་བྱས་ནས། ཅེས་དགེ་བའི་བཤེས་གཉེན་དེ་ཚོ་ལ་དེ་འདྲ་བྱས་ཡ་མ་རངས་པའི་ཚིག་བེད་སྤྱོད་བཏང་ཡིན་འདུག་བ་དེ་ངས་ཁ་ཚོན་མཐོང་སོང་ད། དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ན། སྤྱང་ཀི་འདྲ་བོ་རེད་ལབ་ཤག་ར་ལུག་བརྒྱ་སྟོང་ཟ་རེད་བ། དེའི་རྗེས་ལ་ད་ང་དྲང་སྲོང་ཡིན། ང་མེད་ན་དགེ་བ་ང་ཅི། ང་དགེ་སེམས་ཅན་ཡིན་ང་དགེ་བ་སྒྲུབ་མཁན་ཡོད་དེ་འདྲ་བྱེད་མཁན་དགེ་བཤེས་ཨ་ཀྲུག་ཚེ་བརྟན་རེད་སོ་དེ་འདྲ་ལབ་འདུག་བ། ཨོ་དེ་འདྲ་བྱས་གང་བྱུང་མ་བྱུང་མ་བྲིས་རེད་བ། བྲིས་མཁན་དེ་ཚོ་གདོང་པ་མི་འདུག་ཡ་གདོང་པ་བསྟན་གྱི་མི་འདུག་མིང་ག་ད་ག་ཟེར་རེད་འདུག་གདོང་པ་མ་བསྟན་ན་ང་ཚོ་ལབ་ཡ་མི་འདུག་གདོང་པ་སྟོན་དུས་དངོས་གནས་ཁོ་རང་གདོང་ཐུག་བྱས་ནས་སྐད་ཆ་བཤད་དགོས། དཔའ་དང་བློ་ཁོག་ཡོད་ན་གདོང་ཐུག་བྱས་ནས་གདོང་པ་སྟོན་ནས་སྐད་ཆ་བཤད་དགོས་རེད། དེ་ནི་དངོས་གནས་ཁོ་རང་ད་ཅིག་ཨ་མའི་བུ་རེད། དེ་མ་གཏོགས་ད་ག་མ་ག་ས་པར་མེད་ཀྱོག་གདོང་ཐུག་མེད་ཀྱོག་གང་ཡང་མེད་ཀྱོག་ཨོ་དེ་འདྲ་བྱས་སོང་ན་ང་ཚོ་དེ་ལ་ངོས་ལེན་མེད། ཡིན་ནའང་དེ་བྲིས་མཁན་དེ་ཚོ་སྡུག་ཚོད་ཟིན་ཟེར་ལབ་ཡིན་ད་ཡིན་དངོས་གནས་སྡུག་ཚོད་ཟིན། ད་ཚོད་ཟིན་ན་ཡག་པོ་རེད་ད། ཁྱོད་རང་དགེ་བཤེས་ཨ་ཀྲུག་ཚེ་བརྟན་དཀར་པོ་དཀར་རྐྱང་ཆགས་ཚར་བ་དེ་ཁྱོད་ཚོ་མཐོང་གི་འདུག་བ། ཡིན་ན་ཡང་དགེ་བཤེས་ཨ་ཀྲུག་ཚེ་བརྟན་དཀར་པོ་དཀར་རྐྱང་ཡིན་ན་དབུས་གཙང་དང་མདོ་སྨད་ཕྱོགས་ནས་དམིགས་བསལ་རྒྱབ་སྐྱོར་སྐད་སྤྲད་མ་སོང་ད། ཇོ་རོང་པ་སྤྲད་མ་སོང་། མི་ཁ་ཤས་རེད། སྤྱི་ཚོགས་དྲ་རྒྱའི་ཐོག་ལ་འདི་ནས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་གཏམ་བཤད་བྱེད་མཁན་གྱི་ང་ཚོ་མདོ་སྨད་དང་དབུས་གཙང་གི་མི་ཁ་ཤས་ཡོད་རེད། ཁོང་ཚོ་ནི་ག་དུས་ཡིན་ན་བྱང་ཆ་ཆ་རེད་མ་གཏོགས། དེ་མ་གཏོགས་དེ་མདོ་སྨད་དང་དབུས་གཙང་གཉིས་ཀྱི་མི་དེ་ཚོ་གིས། དགེ་བཤེས་ཨ་ཀྲུག་ཚེ་བརྟན་ནི་དཔེར་ན་ཅིག་ཆོལ་ཁ་གསུམ་ཆ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱས་ནས་གྲོས་ཚོགས་ནང་གི་དཔེར་ན་ཅིག་གྲོས་ཚོགས་ནང་གི་དཔེར་ན་སྤྱི་འཐུས་ཡིན་པའི་འདུ་ཤེས་བཞག་མཁན་ཅིག་མདོ་སྨད་དང་དབུས་གཙང་གི་མི་ནང་ནས་རྩ་བ་ཉིད་ནས་ཁོ་རང་ཐོན་མ་སོང་ད། དེ་ནས་དངོས་གནས་ཁོ་རང་བློ་ཕམ་ཆེན་པོ་ཡོད་ད། དངོས་གནས་བློ་ཕམ་ཆེན་པོ་ཡོད། དེ་གི་ག་རེ་བསྟན་དགོས་ལབ་དོ་ཅིག་ཕྱོགས་ཞེན་དཔེར་ན་ཉེ་རིང་ཆགས་སྡང་དེ་ང་ཚོ་སྤྱི་ཚོགས་ནང་ལ་དཔེར་ན་ཧ་ལས་ཀྱི་དཔེར་ན་ཤུགས་ཆེ་ཆུང་ག་ཚད་ཡིན་མེད་དེ་དེའི་ཐོག་ནས་ང་ཚོ་ཧ་ལས་ཀྱི་དཔེར་ན་ལས་སླ་པོ་ཅིག་ཧ་གོ་ཐུབ་ཀྱི་ཡོད་རེད། ད་ང་ཚོ་དངོས་གནས་དགའ་དགོས་ཡ་ཞིག་ག་ལ་འདུག་དགེ་བཤེས་ཨ་ཀྲུག་ཚེ་བརྟན་དཀར་པོ་དཀར་རྐྱང་རེད་འདུག་ཁོང་ལ་ཁོ་རང་ཅིག་རྩ་བ་ཉིད་ནས་ཁོ་རང་ནག་ཉེས་པ་ཁྱོན་ནས་མེད་པ་བྱས་མི་དཀར་པོ་ལ་ཞྭ་ནག་པོ་ཡོད་པ་ཙམ་ལས་ཁོང་ལ་ཁོང་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ལ་དཔང་རྟགས་རོ་སྤྲོད་གང་ཡང་མི་འདུག་མཁན་པོ་ཁོ་རང་གི་ངོས་ནས་དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེའི་མཚན་སྨད་ཞུ་མཁན་གྱི་དེ་འདྲའི་ཁོ་རང་སེམས་གཏིང་ལ་ཁོ་རང་དྲན་གྱི་མེད། ཨོ་རེད། མཁན་པོ་ཁོ་རང་དེ་འདྲ་གསུངས་འདུག་བ། ད་དེ་གསུངས་པའི་སྐབས་སུ་ད་དགེ་བཤེས་ཨ་ཀྲུག་ཚེ་བརྟན་དཀར་པོ་དཀར་གཙང་ཆགས་ཚར་རེད། དེ་ཙང་ད་དེ་ནས་ཡིན་ན་དཔེར་ན་ཉི་མ་མཐའ་མ་ཡིན་རེད་བ། ད་ཅིག་དགེ་བཤེས་ཨ་ཀྲུག་ཚེ་བརྟན་དང་སྒོ་མང་གི་དཔེར་ན་སྐོར་ལ་ཅིག་སྐད་ཆ་བཤད་ཡ་རེད་དེ་འདྲ་བྱས། དེ་སོང་ཙང་ད་ཅིག་ ད་ལྟ་བར་དུ་དཔེར་ན་དགེ་བཤེས་ཨ་ཀྲུག་ཚེ་བརྟན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ཡག་པོ་རེད། རྒྱབ་སྐྱོར་བྱེད་དགོས་ཀྱི་རེད། སོ་སོ་གི་དངོས་གནས་ཁོ་རང་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་རེད། ཕྱག་ལས་གནང་བསྡད་པའི་སྐབས་སུ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་འདུ་ཤེས་བཞག་པ་ཙམ་འགྲིག་གི་ཡོད་མ་རེད། ཁོང་ལ་དཀའ་ངལ་འཕྲད་པའི་སྐབས་སུ་ཁོང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པའི་སྐབས་སུ་ཁོང་གཅིག་པུ་བཞག་རྒྱུ་ཡོད་མ་རེད། ཁོང་ང་རང་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་རེད། དེ་སོང་ཙང་དེ་འདྲའི་གི་འདུ་ཤེས་བྱས་ནས་བཞག་ནས་དཔེར་ན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རེད་བ། དེ་མ་ཡིན་པ་ནི་ཕྱོགས་ཞེན་གྱིས་སྨྱོ་ནས་སྐད་ཆ་བཤད་བསྡད་མཁན་ཚོ་ལ། ཕྱོགས་ཞེན་གྱིས་སྨྱོ་ནས་སྐད་ཆ་བཤད་དང་ཕྱོགས་ཞེན་ཐོག་ནས་དཔེར་ན་ཅིག་དགེ་བཤེས་ཨ་ཀྲུག་ཚེ་བརྟན་ལ་ད་དུང་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་མཚན་སྨད་ཞུ་མཁན་རེད། འདྲ་མི་འདྲ་ཅིག་དྲ་རྒྱའི་ཐོག་ལ་སྐད་ཆ་བཤད་ཡོད་ཅེས་ག་ལ་ད་ག་སེ་མཆན་བཀོད་བསྡད་མཁན་དེ་ཡིན་འདུག་བ། གདོང་པ་མ་བསྟན་མཁན་དེ་ཚོ་འོ་དེ་ཚོ་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་ཡ་བྱེད་ཀྱི་མ་རེད། ད་གདོང་པ་བསྟན་ནས་སྐད་ཆ་བཤད་མཁན་འོ་དེ་འདྲ་ང་ཚོ་འདྲ་བོ་ད་དྲ་རྒྱའི་ཐོག་ལ་དོན་བྱས་ནས་སྐད་ཆ་བཤད་མཁན་ཡོད་ན། དེ་ནས་ང་ཚོ་ད་དཔང་རྟགས་ར་སྤྲོད་དེ་བྱས་པའི་སྒོ་ནས་དེ་ནས། ཁ་རུ་ཁ་ཐུག་དཔེར་ན་ལ་གཅིག་གིས་གཅིག་ལ་དཔེར་ན་གདོང་པ་བསྟན་བྱས་ནས་སྐད་ཆ་བཤད་ཀྱི་འདོད་པ་ཡོད་སོང་ན། ཨེ་ནས་ངས་ཀྱི་ད་ལྟ་ཁོ་ན་ཕེ་སི་བུག་གི་འདི་བྱེད་ཀྱི་རོ། ཨའི་ཌི་ངས་སྤྲད་གོ། དེ་ནས་ང་ཚོ་དཔེར་ན་གདོང་ཐུག་བྱས་ནས་སྐད་ཆ་བཤད་གོ། མི་མང་ནང་ལ་སྐད་ཆ་བཤད་ན་སྐད་ཆ་བཤད་ཡག་གི་དཔེར་ན་སྤོབས་པ་ཡོད། གདེང་ཚོད་ཡོད་རོ། དེ་མ་ཡིན་པའི་གདོང་པ་མེད་ཀྱང་པར་མེད་ཀྱང་འོ་གང་བྱུང་མང་བྱུང་ཅིག་ང་ཚོ་དགེ་བའི་བཤེས་གཉེན་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ཡིན་ན་དེ་ལ་ངོས་ལེན་མེད། འོ་དེ་ལ་རྩ་བ་ཉིད་ནས་ཁོ་རང་དེ་འདྲ་མ་བྱས་ན་ཡག་པོ་ཡོད་རེད་མ་གཏོགས་ཡག་པོ་ཡོང་གི་མ་རེད་ངས་ལབ་ཡིན་ཨ་སོ། འོ་ད་དེ་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་ད་ཅིག་མི་མང་གཉོམ་ཆུང་འདྲ་བོ་བྱས་དེ་འདྲ་བསྡད་པ་རེད་མ་གཏོགས། ཕྱི་རྒྱལ་ཁབ་གཞན་དག་ཅིག་གི་དགེ་བའི་བཤེས་གཉེན་ཅིག་ལ་དེ་འདྲ་འདྲ་བོ་དེ་ཡང་དཔེར་ན། ཅིག་དགེ་བའི་བཤེས་གཉེན་ཚད་ལྡན་དངོས་གནས་ཁོ་རང་དགེ་བཤེས་ཡང་དག་པ་ཅིག་ལ་དེ་འདྲ་བྱེད་ཡག་བྱས་ན། སྤྱི་ཚོགས་ནང་ལ་ཇོ་བོ་རིན་པོ་ལ་སོགས་མ་ཤི་བ་མ་བསྡད་པ་ཡོང་ཐག་རེད། བསད་རེས་གཏུབ་རེས་ངེས་པར་དུ་བཙལ་ཡོང་ཐག་ཆོད་ཡོང་གི་རེད། ད་ཇོ་བོ་རིན་པོ་ཡོང་གི་རེད། དེ་སོགས་དེ་ཁྱོད་ཚོ་བསམ་བློ་བཏང་བར་ད། ག་དུས་ཡིན་ན་གྲངས་ཉུང་མི་རིགས་རེད་འདུག་བསམ་ན་ཅིག་བརྙས་བཅོས་བཏང་སོང་ན། གྲངས་ཉུང་མི་རིགས་ལ་འུ་ཐུག་ཡ་ཡོད་རེད་ད། འུ་ཐུག་ཚར་སོང་ན་དེ་ནས་ད་ག་རེ་བྱེད་ཀྱི་འདུག་ཁྱོད་རང་ཚོ་མཐོང་གི་འདུག་བ། ཁ་ཆེ་དེ་ཚོ་ག་རེ་བྱེད་ཀྱི་འདུག་ཨོ་ཁ་ཆེ་དེ་ཚོ་བྱེད་དགོས་ཡ་རྒྱུ་མཚན་ག་ལ་ཁོང་ཚོ་འུ་ཐུག་ནས་བྱེད་པའི་རྒྱུ་མཚན་ལ་མ་གཏོགས། ཨ་མའི་གྲོད་ཁོག་ནང་སྐྱེ་དུས་ནས་ཁོང་ཚོ་འཆར་གཞི་བཏིང་ནས་སླེབས་ཡོད་མ་རེད་ད། ཨོ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོང་མི་སྲིད་པ་མ་རེད་ཟེར་ངས་ལབ་ཡིན་ད། དེ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཡིན་ད། དངོས་གནས་ཡིན།